ངས་དེ་མཐོང་མི་འདུག་ད་རང་། རྣམ་པ་ལྷན་རྒྱས་ལ་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་རིང་ང་ཚོ་ད་ཉི་མ་གསུམ་པ་ཆགས་འགྲོ་གི་རེད། ཨ་ནི་ད་ལྟ་ངའི་སློབ་ཚན་ཁྲིད་ཡས་འདི་འཛིན་གྲྭ་དྲུག་པ། དེ་ནས་བདུན་པ་འདུག་སེ་བརྒྱད་པ་ཞུ་ཡས་ཡིན། ཨ་ནི་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་དེ་རིང་ད་འདུག་སེ་ང་ཚོ་སྔོན་ལ་འགོ་བཙུགས་འགྲོ་གི་ཡིན། ཨ་ནི་འཛིན་གྲྭ་དྲུག་པའི་སློབ་ཚན་འདི་ད་ལྟ་ང་ཚོ་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཀྱི་ནང་ལོགས་ནས་ད་ང་ཚོ་གཉིས་པ་ཨ་ནི་ལ་དོན་དེ་འདྲ་འགྲོ་གི་ཡོད། བྱས་ཙང་དེ་རིང་ང་ཚོ་འདུག་སེ་ལ་དོན་ནས་འགོ་བཙུགས་ནས་འགྲོ་ཡ་ཡིན་ད། ཨ་ནི་འཛིན་གྲྭ་བདུན་པ་དེ་ཚོ་ག་ཟེར་ན་སློབ་ཚན་ང་ཚོ་དང་སྒྲ་ཆགས་འགྲོ་གི་རེད། ཨ་ནི་བརྒྱད་པ་ཚོ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ་ཆགས་འགྲོ་གི་སོང་ཙང་ཨ་ནི་སོ་སོ་སོ་གི་དུས་ཚོད་དེ་ལ་ཏག་ཏག་བྱས་ནས་གཟིགས་རོགས་གནང་ཟེར་འདུག་སེ་འབོད་སྐུལ་ཞུ་ཡ་ཡིན། ཡ་ད་དེ་རིང་ང་ཚོ་འདི་འགྲོ་གི་ཡིན་ད། ད་ངས་འདི་ཕྱེད་ཀ་ཅིག་འདུག་སེ་བཏང་བཞིན་ཡིན་ད། ས་ཕྱེད་ཀ་ཆགས་བགོ་བཤའ་བྱས་སོང་འདུག་ར་བ། བྱས་ཙང་ད་རིང་སློབ་ཚན་ཁྲིད་འདི་སློབ་ཚན་འདི་ག་རེ་ཡིན་པ་ཟེར་ན་འཛིན་གྲྭ་དྲུག་པ་ཚོ་ལ་རེད་ད། བརྡ་སྤྲོད་ཀྱི་ཁོངས་ནས་ང་ཚོ་སློབ་ཚན་ཚང་མ་དེ་འདྲ་ང་ཚོ་འགྲོ་ཡ་ཚང་མ་འདི་རེད་ད། བརྡ་སྤྲོད་རང་རེད་ད། བརྡ་སྤྲོད་རང་རེད། ད་བརྡ་སྤྲོད་ཀྱི་ཁོངས་ནས་ང་ཚོ་དེ་འདྲ་ང་ཚོ་དེ་རིང་ག་ཚོད་འགྲོ་ག་རེ་འགྲོ་ཡིན་པ་ཟེར་དུས་ན་ང་ཚོ་འདི་ཡིན་ད། ལ་དོན་ཡིན་ད། ལ་དོན། དེ་རིང་ང་ཚོ་བརྗོད་གཞི་འདི་ལ་དོན་ཡིན་ད། ད་སློབ་ཚན་ཁྲིད་ཡོང་དུས་ཙ་ནས་དེ་འདྲ་ང་ཚོ་ལ་དོན་དེ་ཚོ་ཡིན་ཟེར་ན་སློབ་ཚན་དེ་ཚོ་ངོ་སྤྲོད་བྱེད་དུས་ཙ་ནས་ད་རྒྱུན་ལྡན་གྱི་ང་ཚོ་འཛིན་གྲྭའི་ནང་ལ་ཡིན་ཟེར་ན་ཁོ་ཐབས་ལམ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ཡིན་ན་ད་ལྟའི་ང་ཚོ་གི་ཨ་ནི་བརྒྱུད་རིམ་འདི་མ་འདྲ་བ་ཞིག་ཡིན་པ་སོང་ཙང་ཨ་ནི་ང་ཚོ་མར་རིམ་པ་བྱས་ནས་ཁོ་རང་གོ་རིམ་བྱས་ནས་འགྲོ་གི་ཡིན་ད། ད་ལ་དོན་མ་གཅིག་སྒོ་ནས་དང་པོ་ང་ཚོ་ཁ་སང་ཕྱིན་ཚར་བ་དེ་ལ་ཨ་ནི་བསྐྱར་སྦྱོང་ཐུང་ཐུང་ཅིག་བྱེད་ཀྱི་ཡིན། ང་ཚོ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པའི་ང་ཚོ་བརྒྱད་ཡོད་པ། འོ་བརྒྱད་ཀྱི་ནང་ལོགས་ནས་དང་པོ་དེ་ག་རེ་ཡིན་པ་ཟེར་དུས་ཙང་འདི་རེད། སླར་བསྡུ་རེད། སླར་བསྡུ་རེད། སླར་བསྡུ། ཨོ་སླར་བསྡུ་དེ་ང་ཚོ་ཕྱིན་ཚར་རེད། འཛིན་གྲྭ་དྲུག་པའི་ཨ་བ་དེ་ཕྱིན་ཚར། དེ་ལ་ངས་ག་རེ་བསྐྱར་སྦྱོང་ཐུང་ཐུང་བྱེད་ཀྱི་ཡིན་ད། སླར་བསྡུ། ཨ་ནི་ང་རྫོགས་ཚིག་ཟླ་བསྡུ། དེ་ཚོ་གསུམ་འདི་གོ་དོན་གཅིག་པ་གཅིག་རྐྱང་བྱས་མིང་མ་འདྲ་མ་འདྲ་བྱས་དོན་དག་རྡོག་རྡོག་འདི་ང་ཚོ་ག་རེ། སྐད་ཆ་ཡིན་ན་རེད། གནས་ཚུལ་ག་རེ་ཡིན་ན་རེད། ཅིག་ག་རེ་རྫོགས་པ་སྟོན་མཁན་ཞིག་ལ་ང་ཚོས་ཀྱིས་ག་རེ་སླར་བསྡུ། འདི་གི་ཕྲད་འདི་གོ་འོ་དོ་ནོ་བོ་མོ་འོ་ར་ལ་སོགས་འདུག་ཟེར་དུས་ང་ཚོ་ཕྲད་11ཡོད་བ། འོ་11དེ་ཡོད། འདི་ང་ཚོ་ག་རེ་ག་ཚོད་ཕྱིན་ཚར་བའི་གི་སློབ་ཚན་འདི་བྱས་རོགས། འདི་ལ་ངས་བསྐྱར་སྦྱོང་འདྲ་བོ་ཞིག་ད་ང་ཚོ་མཚོན་དོན་འདྲ་བོ་ཞིག་ཡིན་པ་སོང་ཙང་ངས་ཐུང་ཐུང་འདུག་ཞུ་གི་ཡིན་ད། ང་ཚོའི་རྩ་བ་ཁོ་རང་ནང་ལ་གོ་འོ་དོ་ནོ་བོ་མོ་འོ་ར་ལ་སོགས་འདུག་ལབ་དུས་དེ་རྫོགས་ཚིག་ཟླ་བསྡུ་བཅས་ཀྱང་བྱ་ཟེར་ཞུ་བ། འོ་འདི་ང་ཚོ་གི་ཕྱིན་ཚར་རེད། ད་དེ་རིང་ང་ཚོས་ཀྱི་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་དང་བཅས་པའི་གི་བརྒྱད་ནང་ལོགས་ནས་ང་ཚོ་གཉིས་པ་དེ་འགྲོ་གི་ཡོད། གཉིས་པ་འདི་ཨ་ནི་ང་ཚོ་ག་རེ་ཡིན་པ་ཟེར་ཟེར་ནས་འདི་ཡིན་ད། ལ་དོན། ཨོ་ཁེ། བྱས་ད་ང་ཚོ་དེ་རིང་སློབ་ཚན་འགྲོ་འདི་ལ་དོན་ཡིན། བྱས་ད་སླར་བསྡུ་ལ་དོན་ཨ་ནི་རིམ་པ་བྱས་ནས་ཡོང་གི་རེད་བ། ཡ་ད་ང་ཚོ་དང་པོ་ལ་དོན་ཟེར་དུས་ཟེར་ནས་ལ་དོན་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་ས་རེད། ད་སྤྱིར་བཏང་ན་འདི་ན་ང་ཚོ་འཛིན་གྲྭ་ད་ལྟའི་གི་འཛིན་གྲྭ་དྲུག་པའི་ཨ་བ་ཚོ་གིས་ཨ་ནི་འཛིན་གྲྭ་བཞི་པ་ཡིན་པའི་སྐབས་སུ་ཁྱེད་ཚོ་གི་ལ་དོན་སྦྱངས་ཚར་རེད། རེད་བ། དེའི་སྐབས་སུ་ཨ་ནི་ལ་དོན་གྱི་ནང་གསེས་ཀྱི་དབྱེ་བ་དེ་ཚོ་རྣམ་དབྱེ་གཉིས་པ་དང་བཞི་པ་དང་བདུན་པ་ཟེར་དེ་འདྲ་ཕྱིན་མེད་པ་ཡིན་ན་ད་ང་ཚོ་གི་ལ་དོན་དེ་ཕྱིན་ཚར་རེད། ལ་དོན་གྱི་སྒྲ་སྦྱོར་དེ་ཚོ་ཕལ་ཆེར་དེ་འདྲ་ཁྱེད་ཚོ་ཚང་མའི་གི་ཐུགས་ལ་ཡོད་རེད། གཅིག་བྱས་ན་རྩ་བ་དེ་ཡང་ངག་ཐོག་ཡོད་ཀྱི་རེད་བ། བྱས་ཙང་དང་པོ་ལ་དོན་ཟེར་ད། ད་ང་ཚོ་ལ་དོན་འདི་ང་ཚོ་བརྗོད་གཞི་འདི་ལ་དོན་ཡིན་ད། ད་ལ་དོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ལ་དོན་གྱི་གོ་དོན་འདི་ཡིན་ད། ང་ཚོ་དང་པོ་ལ་དོན་གྱི་གོ་དོན་ཡིན་ད། ལ་དོན་གོ་དོན། ད་ང་ཚོས་གཅིག་བྱས་ན་ཁྱེད་ཚོ་གི་ཐུགས་ལ་ཡོད་ཀྱི་རེད། ལ་དོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ། ད་ཡིན་ནའང་ད་མེད་པ་འདྲ་བྱས་ན་དེ་རིང་ན་ང་ཚོ་གི་ག་རེ་གསར་པ་སྦྱང་ཡ་བྱས། གལ་སྲིད་སྔ་མ་ནས་ཡོད་བསྡད་མཁན་དེ་ཚོ་ང་ཚོ་ག་བསྐྱར་ལྡབ་བྱས་ཟིན་དྲན་སྐུལ་བཏང་ཡིན་ད། བྱས་ན་ལ་དོན་ཟེར་དུས་ཟེར་ན་ང་ཚོ་ག་འདྲ་ཅིག་ལ་གོ་གི་འདུག་ཟེར་དུས་ཟེར་ནས་རོ། ད་ལ་དོན་གྱི་གོ་དོན་དེ་ཕྲན་བུ་ཕྲན་བུ་རིང་ཚོད་ཐུང་ཚོད་དེ་འདྲ་ཁྱད་པར་ཕྲན་བུ་ཕྲན་བུ་ཡོང་ཆོག་གི་རེད། ཨ་ནི་དེ་ནས་ངས་འདི་ནས་འགྲེལ་བཤད་ཅིག་བརྒྱབ་འགྲོ་གི་རེད། བྲིས་འགྲོ་གི་རེད། དེ་ནས་སློབ་དེབ་ནང་ལ་ཅིག་ཡོང་ཆོག་གི་རེད། དེ་ནས་ང་ཚོ་མི་གཞན་དག་གིས་སློབ་ཁྲིད་གནང་གི་འདུག་བ། རྒན་ལགས་གཞན་དག་གིས་སློབ་ཁྲིད་གནང་གི་འདུག་བ། དེ་ཚོ་གི་ནང་ལོགས་ནས་ག་རེ་གསུང་གི་འདུག་དེ་ལ་ཅིག་གཟིགས། ཨ་ནི་དེབ་གཞན་དག་ལ་ཅིག་གཟིགས་ནས་ཨ་ནི་ཁྱེད་རང་གི་ངོས་ནས་ཨ་ནི་ལ་དོན་ཟེར་ན་ད་དེ་འདྲ་ཅིག་ལ་ཟེར་གི་ཡོད་ས་རེད་ཟེར་ཅིག་ཨ་ནི་སོ་སོས་ཀྱི་ཐག་བཅད་ཟེར་ནས་ནི་འཛིན་ནས་འགྲོ་ཡ་རེད་ད། ད་ངས་འདི་ན་ལ་དོན་ཟེར་དུས་ཟེར་ན་ལ་དོན་གོ་དོན་འདི་ཡིན་ད། ལ་དོན་ཟེར་ན་ག་འདྲ་ཞིག་ལབ་གི་འདུག་ཟེར་དུས་ཟེར་ནས་ཕྲད། ཕྲད། སུ། ལ། སོགས། པ། རྣམས། ཕྲད་སུ་ལ་སོགས་པ་རྣམས། ལ་ཡི། དོན། དང་། ཕལ་ཆེར། མཐུན་པར། ད་སྦྱོར་བ་ཟེར་ལབ་ན་འགྲིག་གི་རེད། འཇུག་པ་ཟེར་ལབ་ན་འགྲིག་གི་རེད། རེད་བ། ཕལ་ཆེར་མཐུན་པར་ཨ་ནི་ང་ཚོ་ག་རེ། དེ་འདྲ་ཡང་མིན་ན་འཇུག་པ་ཡིན་ད། ཕལ་ཆེར་མཐུན་པ། མཐུན་པར། འཇུག་པས་ན། ལ་དོན་ཟེར་ཟེར། འོ་ད་འདི་ང་ཚོ་འདི་འདྲ་ལ་དོན་གྱི་འདི་ནང་ལ་ང་ཚིག་ཁོ་རའི་གི་ནང་ལོགས་ལ་ལ་དོན་ཟེར་ང་ཚོ་རག་ཡོང་གི་འདུག་བ། འདི་ནང་ལ་འདི། འདི་ནང་ལ་ང་ཚོ་ལ་འདུག་འདི་ནང་ལ་ག་རེ། དོན་འདུག་བ། ལ་དོན་ཁོ་ར་འགྲེལ་བཤད་ཁོ་འདི་ར་འདུག་བ། བྱས་ཙང་ཕྲད་སུ་ལ་སོགས་པ་རྣམས་ཟེར་ལ་རེད། ལའི་དོན་གྱི་འཇུག་པ་དེ་ཕལ་ཆེར་མཐུན་པས་ན་ཨ་ནི་ག་རེ། ལ་དོན་ཟེར་མཐུན་པར་འཇུག་པས་ན་ཕྲད་སུ་ལ་སོགས་པ་རྣམས་ལའི་དོན་དང་ཕལ་ཆེར་མཐུན་པར་འཇུག་པས་ན་ལ་དོན་ཟེར། ད་ཕྲད་སུ་ལ་སོགས་པ་ཟེར་དེ་སུ་ལ་སོགས་པ་ཟེར་དེ་སོགས་པ་དེ་ན་ག་རེ་འདུག་ད་དེ་ད་ནང་ང་ཇི་བཞིན་མི་དང་ང་ཚོ་རིམ་པ་བྱས་ནས་མར་སླེབས་འགྲོ་གི་ར། ཨ་ནི་དེ་ཚོ་བྱས་ནས་ཞུ་གི་འདུག་བྱས་འདི་ང་ཚོ་ག་རེ། དང་པོ་ལ་དོན་གྱི་གོ་དོན་དེ་འདུག་བྱས་བྱས་ར་བ། ལ་དོན་ཟེར་དུས་ཟེར་ནས་ཕྲད་སུ་ལ་སོགས་པ་རྣམས་ཨ་ནི་ག་རེ་ལའི་དོན་གྱི་མཐུན་པ་ལའི་དོན་གྱི་དོན་དང་ཕལ་ཆེར་མཐུན་པར་འཇུག་པས་ན་ལ་དོན་ཟེར། དེ་ང་ཚོ་ལ་དོན་དེ་འགྲིག་པ་བྱས་ར་བ། ཡ། ད་ལ་དོན་གྱི་རྩ་བ་དེ་འདྲ། ལ་དོན་གྱི་རྩ་བ། ཨོ་ལ་དོན་གྱི་རྩ་བ་དེ་འདྲ། ལ་དོན་གྱི་རྩ་བ། ལ་དོན་གྱི་རྩ་བ་ཕལ་ཆེར་ཁྱེད་ཚང་མ་ཐུགས་ལ་ཡོད། ལ་དོན་གྱི་རྩ་བ་ཡོད་མཁན་ཚོ་ང་ཚོ་མཉམ་དུ་མཉམ་དུ་སྐྱོར་གིན་སྐྱོར་གིན་བྱེད་ཡིན་ད། ལ་དོན་ནང་ལ་ག་རེ་ཡོད་པ་རྩ་བ་དེ་ཡང་མིན་ན་ང་རྩ་བ་དེ་བསྡུས་བརྗོད་ཆོག་འབྲི་གིན་ད། རྩ་བ་དེ་འབྲི་གིན་ད། རྩ་བ་དེ། རྩ་བ་དེ་ང་ཚོ་ཡང་དུ་ཡང་དུ་བེད་སྤྱོད་བཏང་དགོས་སོང་ཙང་ང་དེ་ཕྱོགས་བསྡུས་བརྗོད་ལ་བྲིས་གིན་ད། རྩ་བ་དེ་ད། ལ་དོན་གྱི་རྩ་བ་དེ་ད། སུ། ར། རུ། དུ། ན། ལ། ཏུ་བྱས། སུ་ར་ར་དུ་ན་ལ་ཏུ། ལ། དོན། རྣམ་པ། བདུན། ཡིན། ཏེ། སུ་ར་ར་དུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ། གཉིས། བཞི། བདུན་པ། དང་ཟེར་བ་རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད། ཚེ། སྐབས། རྣམས། ལ། འཇུག་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ཞིག་ང་ཚོས་འདི་ཅིག་འབྲི་བ་བྱས། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ལ་རོ། ད་དེ་ནི། ས། སུ། ག་ས་སུ་ག་བ། དྲག་མཐར། ཏུ། ང་། ང་ད། ན་མ། ར་ལ། དུ། འ། དང་། མཐའ་མེད། ར། དང་། རུ། ཟེར་བ་ལ་འདི་རེད་དེ། ང་ཚོ་གི་ལ་དོན་གྱི་རྩ་བ་འདི་རེད་ད། ལ་དོན་གྱི་རྩ་བ་འདི་དེ། སུ་ར་ར་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐའ་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ཟེར་ཏེ། ཨ་ནི་ང་ཚོ་ག་རེ་རེད་ཟེར་དུས་བྱས་ནས་ལ་དོན་གྱི་རྩ་བ་འདི་ཡིན་ད། འོ་དེ་ལ་དོན་གྱི་རྩ་བ་འདི་བྱས། ད་ང་དང་པོ་རྩ་བ་དེ་འགྲེལ་བཤད་ཏོག་ཙམ་ཞུ་གི་མེད་ད། ང་ཚོ་འདི་ནས་མར་སླེབས་འགྲོ་བ་རིམ་པ་བྱས་ཨ་ནི་ང་ཚོ་ལ་དོན་གྱི་རྩ་བ་འགྲེལ་བཤད་ཞུ་གི་ཡིན་ད། བྱས་ཙང་ང་ཚོ་རིམ་པ་དང་པོ་དེ་ལ་དོན་གོ་དོན་བྱས། རིམ་པ་གཉིས་པ་དེ་ལ་དོན་གྱི་རྩ་བ་དེ་ཡིན་ད། བྱས་ཙང་ངས་རྩ་བ་དེ་བྲིས་ཡོད་ད། རྩ་བ་དེ་དུས་ཆོས་ཆོས་ལ་བྲིས་འདུག་རྩ་བ་འདི་ལ་ང་ཚོ་ལྟ་གིན་དེ་འགྲོ་ཡིན་ད། རྩ་བ་ཡག་པོ་ཅིག་ཟེར་རོགས་ཞིག་བསྐྱར་དུ་ང་ཅེས་ཚང་མ་སྐྱོར་གིན་ད། སུ་ར་ར་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། འོ་ད་འདི་ང་ཚོས་ག་རེ་ཡིན་པ་ཞེས་ཟེར་ནས། ལ་དོན་གྱི་རྩ་བ་འདི་བྱེད་རོ། ང་ཚོ་རིམ་པ་རྩ་བ་ཟེར་བྱེད་བ་འོ་འདི་རྩ་བ་འདི་འགྲིག་པ་བྱེད། ཡ་ད་དེ་ནས་ལ་དོན་གྱི་རྩ་བ་འདི་འདི་ཡིན་ན། ལ་དོན་རྣམ་པ་བདུན་ཟེར་གྱི་འདུག་བ། བདུན་འདི་ལ་དོན་གྱི་ཕྲད་དེ་ངོས་འཛིན་བྱེད་ཀྱིན་ད། ང་ཚོ་ལ་དོན་གྱི་ཕྲད་རིམ་པ་སོ་འདི་རྩ་བ་འདི་འགྲིག་པ་བྱེད་རོ། ད་དེ་ནང་དུ་ལ་དོན་གྱི་ཕྲད་ཡིན་ད་ཕྲད། ལ་དོན་གྱི་ཕྲད་ངོས་འཛིན་བྱེད་ཀྱིན་ད། ལ་དོན་གྱི་ཕྲད་ག་ཚོད་འདུག་ཟེར། ལ་དོན་དེ་ལ་ཕྲད་བདུན་ཡོད་ཟེར་ལ་རེད་བ། ལ་དོན་རྣམ་པ་བདུན་ཟེར་ནས་དེ་ཡོང་བ་གསུང་གི་འདུག་བ། བྱས་ཙང་ལ་དོན་དེ་ལ་ཕྲད་བདུན་ལས་མང་བ་ཡོད་མ་རེད། ཉུང་བ་ཡོད་མ་རེད། ལ་དོན་གྱི་ཕྲད་བདུན་ལ་ག་རེ་ངེས་འགྲོ་གི་ཡོད་རེད། བྱས་ཙང་ལ་དོན་གྱི་ཕྲད་བདུན་པོ་དེ་ག་རེ་རེད་འདུག་ཟེར་ན་ང་ཚོ་འདུག་བྱེད་དུས་ཙམ་སུ། ར། རུ། དུ། ན། ལ། ཏུ་ཟེར་ན་ང་ཚོ་ལ་དོན་གྱི་ཕྲད་དེ་འདུག་སེ་ངོས་འཛིན་བྱས་པ་བྱས་རོ། ལ་དོན་གྱི་ཕྲད་བདུན་དེ་འདུག་སེ་ངོས་འཛིན་བྱས། ད་ཕྲད་བདུན་དེ་ཡོད་པ་དེ་རྣམ་པ་ཚོས་ངེས་དགོས་བྱས་རོ། ལ་དོན་གྱི་ཕྲད་བདུན་དེ་འདུག་སེ་བྱས་པ་བྱས། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ནས་རྩ་བའི་གི་ནང་ལོགས་ང་ཚོས་བལྟས་ཡོང་དུས་ཟེར་ནས་སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་འདི་བར་དུ། ཨོ་རྩ་བའི་གི་འདི་པ་སོང་ང་ཚོ་ག་རེ་བསྟན་ཡིན་པ་ཟེར་ན་ལ་དོན་གྱི་ཕྲད་དེ་བསྟན་དགོས་རེད། ཚིག་རྐང་དང་པོ་གཉིས་ཀྱི་རེད་བ། ཚིག་རྐང་དང་པོ་གཉིས་ཀྱི། ཨོ་སུ་ར་དུ་ན་ལོ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་དེའི་བར་དུ་རེད་བ། ང་ཚོ་གི་ལ་དོན་གྱི་ཕྲད་དེ་ལ་བདུན་མ་ཞིག་མེད། དེ་ལས་མང་ང་མེད། ཉུང་ང་མེད། ཨ་ནི་བདུན་པོ་དེ་ག་རེ་ཡིན་པ་ཟེར་ན་སུ་ར་རུ་དུ་ན་ལ་དུ་འདི་ཡིན་ཟེར་ནས་ལ་དོན་གྱི་གྲངས་ངེས་དང་ཨ་ནི་ལ་དོན་གྱི་ཕྲད་ངོས་འཛིན་བྱས་པ་རྩ་བ་འདི་གི། ད་རྩ་བ་འདི་གཉིས་པ་འདི་གི། དེ་གཉིས་ཀྱི་རེད་བ། རྩ་བ་འདི་གཉིས་ཀྱིས་ག་རེ་བསྟན་དགོས་རེད་ཟེར་དུས་ཟེར་ནས། ད་ལ་དོན་གྱི་དེ་འདྲས་ཀྱི་ཕྲད་བདུན་ཡོད་ན། ལ་དོན་གྱི་ཕྲད་བདུན་པོ་དེ་ག་བ་ག་བ་འཇུག་གི་རེད། དོན་དག་གི་ཆ་ནས་ཡང་མིན་ན་ལ་དོན་གྱི་ཕྲད་བདུན་འདི་ཚོ་གི་དོན་དག་ག་རེ་ག་རེ་བསྟན་ཐུབ་ཀྱི་རེད་ཟེར་ཞུ་ར། འོ་ད་དེ་འདྲི་བྱེད་དགོས་རེད། རྩ་བ་གཉིས་པ་ཞིག་འདུག་བ། དེ་རྩ་བ་འདི་ཚིག་རྐང་འདི་གི་རྣམ་དབྱེ་གཉིས་པ། རྣམ་དབྱེ་ཟེར་ན། ང་ཚོ་གི་རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚིག་རྐང་རྣམས་ལ་འཇུག་ཟེར་གི་རྩ་བ་འདི་གིས་ཨ་ནི་ང་ཚོ་ག་དོན་སྦྱོར་བསྟན་རེད། ལ་དོན་གྱི་ག་རེ་བསྟན་པ་རེད་ཟེར་དུས་ཟེར་ནས་དོན་སྦྱོར་ཡིན་ད། དོན་སྦྱོར། ལ་དོན་གྱི། དོན་གྱི་སྦྱོར་བ། ཨོ་དེ་འདྲས་ཀྱི་ལ་དོན་གྱི་ཕྲད་བདུན་པོ་འདི་དོན་དག་གི་ཆ་ནས་ག་བ་ག་བ་བེད་སྤྱོད་བཏང་གི་རེད་ཟེར་གསུང་གི་འདུག་ན། ད་གཞི་ནས་ང་ཚོས་འདི་ནས་ག་རེ་རྣམ་དབྱེ་གཉིས་པ་བཞི་པ་བདུན་པ་འདི་ཉིད་ཚེ་སྐབས་ཟེར་དུས་དེའི་ནང་ལོགས་འགྲེལ་བཤད་སྐྱོན་དེ་ག་རེ་རྣམ་དབྱེ་གཉིས་པ་དང་རྣམ་དབྱེ་བཞི་པ་རྣམ་དབྱེ་བཞི་ཨ་ནི་ག་རེ་བདུན་པ། ཨ་ནི་འདི་ཉིད་ཚེ་སྐབས། འོ་འདི་ཚོ་དོན་ཚན་ལྔ་པོ་དེ་ལ་འཇུག་འགྲོ་གི་རེད་གསུངས་པ་རེད། ད་འདི་ང་ཚོ་འདུག་ཟིན་ད། ད་དོན་གྱི་ཆ་ནས་འཇུག་གི་ན་དང་པོ་དེ་ག་རེ་འཇུག་གི་འདུག་ཟེར་ཟེར་ནས། རྩ་བ་ཁོ་རང་གི་ནང་ལ་གསུངས་པ་འདྲ་ཞིག་ན་ང་ཚོ་ག་རེ་གསུང་གི་འདུག་ཟེར་ཟེར་ནས་འདི་གསུངས་ད་དེ། རྣམ་དབྱེ་གཉིས་པ་ཞེས་རྣམ་དབྱེ་གཉིས་པ་གཅིག་ཞུ་རོགས། རྣམ་དབྱེ་གཉིས་པ་ཞེས་རྣམ་དབྱེ་གཉིས་པ། དེ་ནས་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ཟེར་ནས། རྣམ་དབྱེ་བཞི་པ། དེ་ནས་ང་ཚོ་རྣམ་དབྱེ་གཉིས་བཞི། ཨ་ནི་རྣམ་དབྱེ་བདུན་པ། རྣམ་དབྱེ་བདུན་པ་ཟེར་བ། ད་དེ་ནི་བཞི་པ་དེ་ག་རེ་རེད་ཟེར་དུས་ང་ཚོ་ག་རེ་འདི་ཉིད། འདི་ཉིད། ཨ་ནི་ལྔ་པ་འདི། ཚེ་སྐབས། ཨོ། བྱས་ན་ང་ཚོ་དེ་འདྲའི་གི་ཕྲད་སུ་ར་རུ་དུ་ན་ལ་ཏུ་ཟེར་བདུན་འདུག་བ། བདུན་པོ་འདི་ཚོ་གི་དོན་དག་ག་རེ་ག་རེ་བསྟན་ཐུབ་ཀྱི་རེད། སྐད་ཆ་བཤད་སྟངས་གཅིག་འདུག་ཟེར་རེད། ཡང་མིན་ན། དེ་འདྲའི་གི་ལ་དོན་གྱི་ཕྲད་བདུན་པོ་འདི་ཚོ་དོན་དག་ག་བ་ག་བ་འཇུག་གི་རེད་ཟེར་ཕར་དྲི་བ་བཏང་བ་འདྲ་བྱས་ན་ག་རེ། རྣམ་དབྱེ་གཉིས་པ་དོན་དག་རྣམ་དབྱེ་གཉིས་པ་སྟོན་ཡའི་དོན་དག་ལ་འཇུག་འགྲོ་གི་རེད། བཞི་པ་སྟོན་ཡའི་དོན་དག་ལ་འཇུག་འགྲོ་རེད། ང་ཞིག་ཟེར་ན་རེད། བདུན་པ་སྟོན་ཡའི་དོན་དག་ལ་འཇུག་འགྲོ། འདི་ཉིད་འཇུག་གི་རེད། ཨ་ནི་ག་རེ་ཚེ་སྐབས་སྟོན་ཡ་ལ་འཇུག་འགྲོ་གི་རེད་ཟེར་ཁོ་སྐད་ཆ་ལབ་སྟངས་ཆ་ནས་རེད། དེ་ཚོའི་དོན་ག་བ་ག་བ་སྟོན་ཡ་ལ་འཇུག་གི་རེད། ཡང་མིན་དེ་ཚོས་ག་རེ་ག་རེ་དོན་སྟོན་ཐུབ་ཀྱི་རེད་ཟེར་ན། དེ་ཚོས་གི་དོན་ཐུབ་ཀྱི་རེད་ཟེར་ཏེ་ང་ཚོས་ག་རེ། འདི་རྩ་བའི་ནང་ལ་ཡོད་བསྡད་པའི་གི་ཚིག་རྐང་འདི་ཚོ་གཉིས་དེ་ཡིན་ད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་གི་རྩ་བ་འདི་གིས་ག་རེ་བསྟན་པ་རེད་ཟེར་ན་དོན་སྦྱོར་བསྟན་པ་རེད། རྩ་བ་འདི་གིས་ག་རེ་བསྟན་པ་རེད། དོན་སྦྱོར་བསྟན་པ་བྱས། འདི་ང་ཚོ་དོན་སྦྱོར་འདི་ཡིན་ད། དོན་སྦྱོར་འདི་བསྟན་པ་བྱས། ད་རྩ་བའི་གི་ཚིག་རྐང་ཐ་མ་གཉིས་ཅིག་འདུག་བ། ཐ་མ་གཉིས་དེ། ད་ཡོག་སེ་ཐ་མ་གསུམ་དེ། ས་སུ་ག་བ་དྲག་མཐར་དུ། ང་ད་ན་མ་ར་ལ་ཏུ། འ་དང་མཐའ་མེད་ར་དང་རུ་ཟེར་དེ་གི་དེ་རྩ་བ་འདི་ཚོ་གསུམ་གྱི། རྩ་བ་འདི་ཚོ་གསུམ་གྱིས་ང་ཚོ་ལ་ག་རེ་བསྟན་ཡོང་གི་རེད་ཟེར་དུས་ཟེར་ནས། རྩ་བ་འདི་ཚོ་གསུམ་གྱིས་ང་ཚོ་ལ་སྒྲ་སྦྱོར་བསྟན་ཡོང་གི་རེད། སྒྲ་ཡི་སྦྱོར་སྟངས། འདི་ཚོ་གསུམ་གྱིས་ག་རེ་བསྟན་གྱི་རེད་ཟེར་ན་ག་རེ། སྒྲ་སྦྱོར་བསྟན་གྱི་རེད་ད། སྒྲ་སྦྱོར། སྒྲ་སྦྱོར། ཡ། བྱས་ཙང་། སྒྲ་སྦྱོར་ཟེར་ལབ་དུས་ཟེར་ནས་ཁ་སང་སྔོན་མ་ངས་ཅིག་ཕལ་ཆེར་ཅིག་ཞུས་བསམ་ས་རུ་བྱུང་། གལ་སྲིད་ཞུས་མེད་ན་རེད་ད། སྒྲ་སྦྱོར་དང་དོན་སྦྱོར་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། དེ་འདྲས་ཀྱི་ཕྲད་ཟེར་ན་བདུན་པོ་འདི། དོན་དག་ག་བ་ག་བ་འཇུག་གི་ཡོད་མེད་བསྟན་པ་དེ་ལ་དོན་སྦྱོར་ཟེར་ལབ་ཀྱི་རེད། ཡང་མིན་ན་ཕྲད་འདི་ཚོ་བདུན་པོ་འདི་གིས་དོན་ག་རེ་ག་རེ་བསྟན་ཐུབ་ཀྱི་རེད་ཟེར་གྱི་རེད། འོ་དེ་དོན་རྣམ་དབྱེ་གཉིས་པ་བསྟན་ཐུབ་ཀྱི་རེད། བཞི་པ་བསྟན་ཐུབ་ཀྱི་རེད། བདུན་པ་བསྟན་ཐུབ་ཀྱི་རེད། དེ་ཉིད་བསྟན་ཐུབ། ཚེ་སྐབས་བསྟན་ཐུབ་ཀྱི་རེད། དོན་དག་འདི་འདྲ་དེ་འདྲ་བསྟན་ཐུབ་ཀྱི་རེད་ཟེར་དེ་ལ་ང་ཚོ་ག་རེ་དོན་སྦྱོར་ཟེར་ལབ། སྒྲ་སྦྱོར་ཟེར་ལབ་དུས་ཟེར་ནས་དེ་འདྲས་ཀྱི་ཕྲད་དཔེ་བྱས་ན་ས་ཞབས་ཀྱུ་སུ་འདི་ན། རྗེས་འཇུག་ག་རེ་གི་རྗེས་ལ་ས་ཞབས་ཀྱུ་སུ་རྒྱག་དགོས་རེད། རྗེས་འཇུག་ག་རེ་གི་རྗེས་ལ་ར་རྒྱག་དགོས་རེད། རྗེས་འཇུག་ག་རེ་གི་རྗེས་ལ་རུ་རྒྱག་དགོས་རེད། རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་སྦྱར་དགོས་ཀྱི་ཡོད་མེད་བསྟན་པ་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན། སྒྲ་ཡི་སྦྱོར་བ་ཟེར་ནས་སྒྲ་སྦྱོར་ཟེར་ལབ་དགོས་རེད། བྱས་ཙང་འོ་འདི་ང་ཚོ་གི་སྒྲ་སྦྱོར་ཟེར་བསྟན་དེ་ང་ཚོ་ག་རེ་ཟེར་ན་ཚིག་རྐང་ཐ་མ་གསུམ་དེ་གི་བསྟན་ཡོང་གི་རེད་ད། བྱས་ན་ཚིག་རྐང་ཐ་མ་གསུམ་དེ་གི་སྒྲ་སྦྱོར་དེ་ངས་དེ་ནང་ལོགས་དུས་སྦྱོར་ཆོས་ལ་འབྲི་གིན་ད་འདུག་ཟེར་ན་ང་ཚོ་རེའུ་མིག་ཅིག་བཟོས་འགྲོ་གིན་ད། རེའུ་མིག་ཅིག་འདུག་སེ་བཟོས་ནས་འགྲོ་གིན་ད་ང་ཚོ་ད། འདུག་ཅིག་པ་ཆ་བྱ་རོགས། དེ་ནས་ང་ཚོ་རྗེས་འཇུག་དེ་ད། ཡང་མ་དེ་ང་ཚོ་རྗེས་འཇུག་དེ་འདིར་ཅུང་ཟད་ཆེ་ཙམ་བྲིས་ད་ཡ། ཅུང་ཟད་ཆེ་ཙམ་བྲིས་ད། རྗེས་འཇུག་དེ་གྲངས་ཀ་ཏོག་ཙམ་མང་ང་ཡོད་སོང་ད། དེ་ནས་ང་ཚོ་ག་རེ། རྗེས་འཇུག་ཕྲད་བྱས་ན་ཨ་ནི་འདི་ལ་ང་ཚོ་དཔེར་བརྗོད་ཡིན་ད་དེ། རྗེས་འཇུག་ཕྲད། བརྗོད། འོ་དེ་ཚོ་ང་འདུག་བྱས་ནས་འགྲོ་གི་ཡིན་ད། ཡ། བྱས་ད་ང་ཚོ་རྩ་བའི་ནང་ལ་དང་པོ་ག་རེ་གསུང་གི་འདུག་ཟེར་ཟིན། ད་དེ་ཚོ་ཚིག་རྐང་ཐ་མ་གསུམ་འདི་གི་རེད་བ། སྒྲ་སྦྱོར་བསྟན་དགོས་རེད་བ། རྗེས་འཇུག་ག་རེ་གི་རྗེས་ལ་ཕྲད་ག་རེ་སྦྱོར་དགོས་རེད་ཟེར། རྗེས་འཇུག་10་དེ་རྣམ་པ་ཚོ་ངག་ཐོག་ཡོད་པ་རེད་བ། ད་རྗེས་འཇུག་10་དེ་མེད་ནོ་ག་ཚོད་དྲན་པ་མ་བརྗེད་བྱེད་པ་རེད། ད་རྗེས་འཇུག་10་ཡོད་པ་དེ་རེད་བ། ཨོ་ཀེ། ད་རྗེས་འཇུག་10་དེ་ནང་ལོགས་ནས་ས་སུ་ཟེར་ན་དང་པོ་དེ་རེད། དང་པོ་དེ་རེད། རྗེས་འཇུག་ས་ཡིན་ན་དེ་ཡི་རྗེས་ལ་ག་རེ་ཕྲད་ག་རེ་བྱུང་ནས་བདུན་པོ་འདི་གི་ནང་ལ་ག་རེ་སྦྱར་དགོས་རེད་ཟེར་ན་ས་ཞབས་ཀྱུ་སུ་སྦྱར་དགོས་རེད་ད་གསུངས་པ་རེད་བ། བྱས་ན་ང་ཚོ་རྗེས་འཇུག་དེ་ས་ཡིན་ན། རྗེས་འཇུག་དེ་ས་ཡིན་ན། དེ་གི་རྗེས་ལ་ཕྲད་ས་ཞབས་ཀྱུ་སུ་སྦྱར་དགོས་རེད་ད། ཕྲད་དེ་ག་རེ་སྦྱར་དགོས་ཟེར་དུས་ཟེར་ནས་ས་ཞབས་ཀྱུ་སུ་སྦྱར་དགོས་རེད་གསུངས་པ་རེད། ས་ཞབས་ཀྱུ་སུ་དེ་སྦྱར་དགོས་རེད། ད་འོ་ན་འདི་འདྲ་གི་ང་ཚོ་གི་ས་ཞབས་ཀྱུ་སུ་དེ་གི་དཔེར་བརྗོད་ཅིག་ཁྱེར་ཤོག་དང་ཟེར་བའི་གི་གསུང་བ་འདྲ་བ་ཡིན་ན། དཔེ་བྱས་ན་འདི་འདྲ་བྱས་ང་ཚོས་ད་ཚིག་ཐུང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 ་བརྒྱབ་ན་དཔེ་བྱས་ན་ཕྱོགས་སུ། ཕྱོགས། རྗེས་འཇུག་ས་རེད་བ། རྗེས་འཇུག་ས་རེད་དོ། ཨ་ནི་འདིའི་རྗེས་ལ་ང་ཚོ་ག་རེ་ས་ཞབས་ཀྱུ་སུ་ཡི་རྒྱག་དགོས་རེད། ཕྱོགས་སུ། ཨ་ནི་ང་ཚོ་ག་རེ་ཡོང་ཆོག་ར། བྱས་འདི་ང་ཚོ་གི་འདི་ཡིན་ད་ག་རེ་ཟེར། རྗེས་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་རྒྱག་དགོས་དེ་རྒྱག་པ་དང་ཁོའི་སྒྲ་སྦྱོར་གྱི་དཔེར་བརྗོད་དེ་ཡིན་ད། ཕར་ཕྱོགས་དེ་གི་སྒྲ་སྦྱོར་གྱི་དཔེར་བརྗོད་དོན་དག་ཞིག་བསྟན་དགོས་མ་རེད། ཁོ་སྒྲ་ཙམ་སྟོན་དགོས། རྗེས་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་རྒྱག་དགོས་རེད་ད་ཟེར་ཙམ་སྟོན་དགོས་སུ་དང་དཔེར་བརྗོད་དེ་ཚང་མ་ག་རེ་སྒྲ་སྦྱོར་གྱི་དཔེར་བརྗོད་ཡིན་ད། སྒྲ་སྦྱོར་གྱི་དཔེར་བརྗོད། ད་རིམ་པ་གཉིས་པ་འདི། རྗེས་འཇུག་ག་རྗེས་འཇུག་བ་ཨ་ནི་ད་དྲག་ད་ད་དྲག་ཟེར་དུས་ཟེར་ནས་ག་རེ་ཞུ་དགོས་རེད་ཟེར་དུས་ཟེར་ནས་ད་ཡང་འཇུག་ཡོད་པ་ཟེར་ཞུ་དགོས་རེད། ད་ཡང་འཇུག་ཡོད་པ། རེད་བ། ད་རྗེས་འཇུག་ཡོད་པ་མ་རེད། ད་ཡང་འཇུག་ཡོད་པ། འོ་བྱས་ན་ང་ཚོ་ག་རེ་རྗེས་འཇུག་ག་རྗེས་འཇུག་བ་ཡང་འཇུག་ད། འོ་དེ་ཚོ་གསུམ་འདུག་ན་དེའི་གི་མཐའ་ལ་ག་རེ་རྒྱག་དགོས་རེད་ཟེར་དུས་ཟེར་ནས་ཏ་ཞབས་ཀྱུ་ཏུ་འབྲི་དགོས་རེད་གསུངས་པ་རེད། བྱས་ན་ང་ཚོ་རྗེས་འཇུག་ག་བྱས་རེད་བ། རྗེས་འཇུག་ག་དེ་ནས་རྗེས་འཇུག་བ། ཨ་ནི་ག་རེ། ད་ཡང་འཇུག་ཟེར་གྱི་ད་ང་འདི་ནས་རོ་ད། ཡང་འཇུག་གོ་བདེ་ཟེར་ནས་རོ་ད་ཡང་འཇུག་ད་དྲག་ཟེར་མི་ལབ་བྱས་ན། འོ་འདི་གི་མིང་འདི་ལ་ག་རེ་ལབ་དགོས་ཟེར་ན་ང་ཚོ་ག་རེ་ད་ཡང་འཇུག་འདི་ལ་ད་དྲག་མིང་གཞན་དག་འདི་ག་རེ་ད་དྲག་རེད་ཟེར་རོ། ད་དྲག་ཞུ་དགོས་རེད་ཟེར། བྱས་ན། འདི་ཟེར་དུས་ཟེར་ན་ང་ཚོ་ག་རེ་དེ་འདྲས་འདུག་ན་རྗེས་འཇུག་ག་བྱས་རྗེས་འཇུག་བ་བྱས་ད་ཡང་འཇུག་འདུག་ན་འདི་གི་རྗེས་ལ་ལ་དོན་གྱི་ཕྲད་བདུན་གྱི་ནང་ཏ་ཞབས་ཀྱུ་ཏུ་འབྲི་དགོས་རེད་ད་གསུངས་པ། ཏ་ཞབས་ཀྱུ་ཏུ་འབྲི་དགོས་རེད་གསུངས། ད་འོ་ན་དེ་འདྲས་ཀྱི་དཔེར་བརྗོད་ཅིག་ཁྱེར་ཤོག་དང་གསུངས་ན་དཔེ་བྱས་ན་ང་ཚོ་དང་པོ་འདི་འདྲ་རྗེས་འཇུག་ག་ལ་ཡོད་མཁན་དེ་འདྲ་ལག་ཏུ། རྗེས་འཇུག་ག་རེད་བ། རྗེས་འཇུག་ག་ཡིན་པ་སོང་ན་འདི་ལ་ང་ཚོ་ག་རེ་ཕྲད་ག་རེ་རྒྱག་གི་འདུག་ཟེར་ནས་ག་རེ་ཏ་ཞབས་ཀྱུ་ཏུ་ཞེས་ལག་ཏུ་ཟེར་ཕྱིར་རེད་བ། ད་དཔེ་བྱས་ན་རྗེས་འཇུག་བ་འདྲ་བྱས་ན་རྒྱབ་ཏུ་ཟེར་ཕྱིར་ར། ང་ཚོ་དཔེ་བྱས་ན་ཁང་པའི་གི་རྒྱབ་ཏུ་ཟེར་ཕྱིར་ར། ཁང་པའི་གི་རྒྱབ་ཟེར་ཕྱིར་རོ། རྒྱབ་རྗེས་འཇུག་བ་རེད་བ། དེ་རྗེས་ལ་ང་ཚོ་ག་རེ་ཏ་ཞབས་ཀྱུ་ཏུ། རྒྱབ་ཏུ་ཟེར་རོ། ད་ང་ཚོ་ཡང་འཇུག་ད་ཡོད་མཁན་བྱས་ན་རོལ་ཏུ། ཕ་རོལ་ཏུ་ཟེར་ཆོག་ཚིག་བརྗོད་ར། འོ་འདི་ད་ང་ཚོ་བྲིས་ས་ཆ་ར་ན་རོ་ལ་ད། རོལ་ཟེར་ད་ཡང་འཇུག་སླེབས་སོང་བ། ཨ་ནི་དེ་ལ་ཟེར་ཏ་ཞབས་ཀྱུ་ཏུ། འོ་འདུག་བྱས་ནས་བྱས་ན་རྗེས་འཇུག་ག་རྗེས་འཇུག་བ་ད་ཡང་འཇུག་འདུག་ན་དེ་ཚོ་གི་རྗེས་ལ་ཕྲད་ཏ་ཞབས་ཀྱུ་ཏུ་རྒྱག་དགོས་རེད་ད། དཔེར་བརྗོད་ཁྱེར་ཤོག་དང་གསུངས་པ་འདྲ་བྱས་ན་ལག་ཏུ་རྒྱབ་ཏུ་རོལ་ཏུ་ཟེར་ཆོག་ར། འོ་འདི་ང་ཚོ་གི་སྡེ་ཚན་གཅིག་འདུག་སེ་བསྒྲིགས་པ་བྱས་རིམ་པ་གཅིག་བསྒྲིགས་པ་བྱས་ར་བ། ད་དེ་ནས། རྗེས་འཇུག་བདུན་གྱི་ཕྲད་བདུན་གྱི་ནང་ལོགས་ནང་དུ་ག་རེ་ཕྱིན་སོང་ཟེར་དུས་ཟེར་ནས་ཕྲད་ག་རེ་ཕྱིན་པ་རེད། ས་ཞབས་ཀྱུ་སུ་ཕྱིན་ཚར་སོང་། དེ་ནས་ང་ར་ཏ་ཞབས་ཀྱུ་ཏུ་ཕྱིན་ཚར་སོང་ད། ད་ང་ཚོ་དེ་ནས་ད་རྗེས་འཇུག་ང་ད་ན་མ་ར་ལ་དུ་ན་ཟེར་ཅི་ཐོང་ང་ས་སུ་ག་པ་ཏ་དུ་དུ་ང་ད་ན་མ་ར་ལ་དུ། ང་ད་ན་མ་ར་ལ་དུ་ན་དེ་དུས་ཅི་ལ་ག་རེ་ད་ཞབས་ཀྱུ་ཏུ་རྒྱག་དགོས་རེད་གསུངས་པ། རྗེས་འཇུག་རེད་བ། རྗེས་འཇུག་ག་རེ་འདུག་ཟེར་དུས་ཟེར་ནས་རྗེས་འཇུག་ང་བྱས། ད་བྱས། ན། མ། ར། ལ། དེ་ཚོ་དྲུག་འདུག་ན། དེ་ཚོ་དྲུག་འདུག་ན་དེ་ཚོ་གི་རྗེས་ལ་ག་རེ་རྒྱག་དགོས་རེད་ཟེར་ནས་ག་རེ་ད་ཞབས་ཀྱུ་ཏུ་རྒྱོབ་ཤོག་གསུངས་པ་རེད། ཕྲད་དེ་ག་རེ་ད་ཞབས་ཀྱུ་ཏུ་རྒྱོབ་ཤོག་གསུངས་པ། རྗེས་འཇུག་ང་ད་འདི་ཚོ་འདུག་ན་ཕྲད་ད་ཞབས་ཀྱུ་ཏུ་རྒྱོབ་ཤོག་གསུངས་པ། ད། དེ་ད་ཅིག་ཡོད་རེད། འདི་ད་འདི་རྗེས་འཇུག་ད་རེད་ད། རྗེས་འཇུག་ད། དེ་ལ་ད་ཅིག་ཡོད་རེད། འདི་ག་རེ་ཡང་འཇུག་ད་རེད་ད། དེ་ཡང་འཇུག་ཟེར་ནས་ང་ཚོ་མིང་གཞི་ལ་རྗེས་འཇུག་ལ་འདི་རྗེས་ལ་ཡང་འཇུག་སྒོ་ནས་འཇུག་གི་འདུག་བ། ད་འཇུག་གི་འདུག་བ། འོ་དེ་ལ་ཡང་འཇུག་གཉིས་ཡོད། ས་དང་ག་རེ། འདི་ག་ཟེར་ན་ད། འོ་ཡང་འཇུག་ས་དེ་དེ་ཕྱིན་ཚར། འདི་ནས་རང་ཚོ་དཔེར་བརྗོད་ཅིག་ད་དུང་བསྐྱར་དུ་བཀོད་དགོས་འདུག་བ། དཔེ་བྱས་ན་འདིའི་སྐབས་སུ་ཡང་འཇུག་ས་དེ་ཕྱོགས་སུ་ཟེར་ནས་ཡང་འཇུག་སླེབས་ཀྱི་འདུག་བ། ད་ང་ཚོ་གི་ས་རྗེས་འཇུག་ཡོད་མཁན་ཅིག་བཀོད་ཀྱི་འདུག་དཔེ་བྱས་ན་ཆོས་སུ། ཆ་ན་རོ་ཆོས་ས་སུ་རྗེས་འཇུག་སླེབས་སོང་བ། རྗེས་འཇུག་སླེབས། ཨ་ནི་འདིའི་རྗེས་ལ་ང་ཚོ་ག་རེ་ས་ཞབས་ཀྱུ་སུ། འོ། ས་ཡང་འཇུག་འདུག་ན་ད་ས་ཞབས་ཀྱུ་སུ་རེད། ས་རྗེས་འཇུག་འདུག་ན་ད་ས་ཞབས་ཀྱུ་སུ་རེད། ཡིན་ན་ད་སྐབས་སུ་ད་ཡང་འཇུག་འདུག་ན། ད་ཡང་འཇུག་འདུག་ན་ཡང་འཇུག་འདུག་ན་ཨ་ནི་ཏ་ཞབས་ཀྱུ་ཏུ་བྲིས་རེད། ད་རྗེས་འཇུག་འདུག་ན་ད་ཞབས་ཀྱུ་ཏུ་བྲིས་རེད་ད། བྱས་ད་ས་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་ཡིན་ན་ད་ད་ལ་འགྲོ་སྟངས་ལོགས་ཀ་རེད་འདུག་བ། ཡ་ད་ང་ཚོ་དཔེར་བརྗོད་གང་ད་དཔེར་བརྗོད་ད་དཔེ་བྱས་ན་ང་ཚོ་ང་ལ་དཔེར་བརྗོད་ད་དཔེ་བྱས་ན་ང་ཚོ་ག་རེ། ནང་། ནང་དུ། ནང་དུ་ཟེར་སོང་བ། ད་དེ་ནས་ང་ཚོ་གི་ད་འགྲོ་བྱས་ན་དཔེ་བྱས་ན་བོད་དུ། ད་ང་ཚོ་དཔེ་བརྗོད་ལས་སླ་པོ་སླ་པོ་རྐྱང་རྐྱང་ཡིན། ད་ཚང་མ་གོ་ཐུབ་ཡ་རྐྱང་རྐྱང་། བོད་དུ། བོད་དུ་བྱས་རོ། ད་དེ་ནས་ན་དེ་འདྲ་ལ་ན་དེ་ལ་ག་རེ་འདུག་ཟེར་དུས་བྱས་ནས་རོ། ལན་དུ། རྒན་ལགས་ཀྱིས་དྲི་བ་གནང་སོང་། འདི་ནི་ལན་དུ་ཟེར་ཞོར་ར། འོ་ལན་དུ། ད་ཞབས་ཀྱུ་དུ། ལན་དུ་བྱས་རོ། ད་དེ་ནས་མ་དེ་འདྲ། མ་དེ་དཔེ་བྱས་ན་ང་ཚོ་གི་ད་དེ། ས་ག་བཏགས་སྒ་མ་སྒམ་རོ། ལྕགས་སྒམ་ཤིང་སྒམ་ཡོང་གི་ར། སྒམ་དུ་ཟེར་སོང་ང་། སྒམ་དུ་ཟེར་ཞོར་ར། སྒམ་དུ། ད་ག་ནང་བཞིན་གྱི་ད་ར་སླེབས་སོང་ང་། ར་ལ་དཔེ་བྱས་ན་ང་ཚོ་ཤར་དུ། འོ་ཕྱོགས་བཞི་བོ་འབྱོར་ར་ཤར། ཤར་དུ། ད་ག་ནང་བཞིན་ལ་འགྲོ་ཅིག་ཡིན་ཟེར་ན་ད་དེ་ནས་ག་དེ་མལ་དུ། མལ་ཟེར་དུས་ཉལ་ཆས་རེད་བ། ཉལ་ས་རེད་བ། མལ་དུ་ཉལ་ཟེར་གི་རེད་བ། འོ་འདི་ག་རེ་མལ་དུ། མལ་དུ་ཟེར་རེད། འོ་འདི་འདྲ་ཅིག་ལ་ང་ཚོས་ག་རེ་ལབ་གི་རེད། སྡེ་ཚན་འདི་ག་རེ་ད་ཞབས་ཀྱུ་དུ་བྲིས་ཟེར་འདི་རེད། བྱས་ཙང་རྗེས་འཇུག་དེ་ཚོ་འདུག་ན། རྗེས་འཇུག་ང་ད་ན་མ་ར་ལ་དེ་ཚོ་དྲུག་འདུག་ན་དེ་ཚོ་གི་རྗེས་ལ་ད་ཞབས་ཀྱུ་དུ་རྒྱག་དགོས་རེད། ད་དོ་སྣང་བྱེད་ས་དེ་ག་རེ་བྱེད་དགོས་རེད་ཟེར་ནས་ཡང་འཇུག་ད་དང་རྗེས་འཇུག་ད་དེ་འཁྲུག་རྒྱུ་ཡོད་མ་རེད། དེ་གཉིས་སོ་སོ་སོ་ཡིན་པ་དེ་ང་ཚོ་གི་ཏག་ཏག་གོ་བ་ལེན་ཐུབ་ན་ཨ་ནི་དཀའ་ངལ་ཅིག་སེལ་འགྲོ་གི་རེད་ད། དེ་རྗེས་འགྲིག་པ་བྱས། ད་ང་ཚོ་ཕྲད་བདུན་གྱི་ནང་ལོགས་ནས། ཕྲད་བདུན་གྱི་ནང་ལོགས་ནས་ག་ཚོད་ཚར་སོང་ཟེར་དུས་ད་ད་ཞབས་ཀྱུ་དུ་ཚར་སོང་ད། ད་ཞབས་ཀྱུ་དུ་དེ་ཚར་སོང་ད། ད་ད་དུང་ཕྲད་ང་ཚོ་ར་རུ་ན་ལ་དེ་ལྷག་སོང་ང་། ད་དེ་ཡིན་ད། འ་དང་མཐའ་མེད། ཚིག་རྐང་མཐའ་མ་དེར་ད་འ་དང་མཐའ་མེད། འ་དང་མཐའ་མེད་ཟེར་ལབ་རེད། མཐའ་མེད་ཟེར་ན་ང་ཚོས་ད་རྗེས་འཇུག་མེད་པ་ཟེར་ལབ་རེད། རྗེས་འཇུག་མེད་པ་ཟེར་ལ། རྗེས་འཇུག་མེད་པ་ཟེར་དུས་ཟེར་ནས་སྤྱིར་བཏང་ང་ཚོ་གི་བོད་ཡིག་གི་ནང་ལོགས་གསུང་ཡས་ལ་རྗེས་འཇུག་མི་འདུག་ན་ཨ་ནི་ང་ཚོ་ག་རེ་ཚིག་འདི་ལབ་ཐུབ་ཀྱི་མེད་ཟེར་ནས་ངག་ནས་བརྗོད་ཐུབ་ཀྱི་མེད་གསུང་བ་རེད་བ། བྱས་ད་ལྟའི་གི་མཐའ་མེད་ཟེར་དེ་མིག་གིས་མངོན་སུམ་གྱི་རྗེས་འཇུག་མཐོང་ཡས་མེད་པ་ཟེར་ཞུ་བ་རེད། ད་མིག་གིས་མངོན་སུམ་གྱི་དཔེ་བྱས་ན་འདི་ས་འདྲ་བྱས་ན། ས་ས་རྐྱང་གཅིག་པོ་རེད། ད་འདི་ལ་རྗེས་འཇུག་གས་མཐོང་གི་མི་འདུག་འདི་ཚོ་ཚང་མ་ག་འདི་ཚོ་ཚང་མ་ང་འདི་ཚང་མ་རྗེས་འཇུག་གས་དགོས་ཀྱི་མི་འདུག་བ། འོ་དེ་འདྲས་ཀྱི་རིགས་ཟེར་བ་མཐའ་མེད་ཟེར་བ། ད་རྗེས་འཇུག་འ་ཡིན་ན། རྗེས་འཇུག་འ་དང་། རྗེས་འཇུག་འ། ཡང་མིན་ན་རྗེས་འཇུག་མེད་མཁན། མཐའ་མེད། འོ། རྗེས་འཇུག་འ། རྗེས་འཇུག་འ་ཡོད་པ། ཡང་མིན་ན་རྗེས་འཇུག་མེད་མཁན་དེ་ན་འ་དང་མཐའ་མེད་ཡིན་ན། ཡང་མིན་ན་ག་རེ་ར་བརྒྱབ་ན་འགྲིག་གི་རེད། ཡང་མིན་ན་ག་རེ་ར་ཞབས་ཀྱུ་རུ་བརྒྱབ་ན་འགྲིག་གི་རེད་གསུང་གི་རེད། བྱས་ཙང་ར་བརྒྱབ་ན་འགྲིག་གི་རེད། ཡང་ན་ག་རེ་རུ་བརྒྱབ་ན་འགྲིག་གི་རེད་ཟེར། ར་དང་རུ་དེ་གཉིས་ག་རེ་བྲིས་པ་ན་ད་ཁོ་བརྗོད་པ་དེ་ལ་ལྟ་གིན་ལྟ་གིན་འགྲོ་རེད། ཁ་ནས་སྐད་ཆ་བཤད་དུས་ཟེར་ནས་ཁ་ལ་སྡོད་ལུགས་ག་འདྲ་འདུག་དེ་ལ་ལྟ་གིན་ལྟ་གིན་འགྲོ་རེད། ར་དང་ག་རེ་ར་ཞབས་ཀྱུ་རུ་བྲིས་ན་འགྲིག་གི་རེད་གསུང་བ་རེད། ཡ་ད་འོ་ན་འདི་གི་དཔེ་བརྗོད་ཅིག་ཁྱེར་ཤོག་དང་ཟེར་བ་འདྲ་བྱས་ན། དཔེ་བྱས་ན་ང་ཚོ། འདི་ད་རྗེས་འཇུག་འ་ཡོད་མཁན་འདི་ད། ད་འོག་ག་དགའ། ད་འོག་ག་དགའ། རྗེས་འཇུག་འ་འདུག་བ། རྗེས་འཇུག་འ་ཡོད་པ་སོང་ཙང་ག་རེ་རུ་དགའ་རུ་དགའ་རུ་ཕྱིན་ཟེར་ཞིག་འདུག་བ། འོ་འདི་སྔ་མ་ནས་ང་ཚལ་ཁག་ཏིག་དེ་ལ་དགའ་བོ་ཁྱོན་ནས་མེད། དེང་སང་ང་ཚལ་ཁག་ཏིག་དེ་ལ་དགའ་རུ་དགའ་རུ་འགྲོ་གི་འདུག་ཟེར་ཞིག་འདུག་འོ་འདི་ག་རེ་ད་འོག་ག་དགའ་ར་ཞབས་ཀྱུ་དགའ་རུ་ཟེར་ཞིག་འདུག་འདི་ཅིའི་ཅོ་བྱེད་རོགས། ད་རྗེས་འཇུག་འ་དེ་གི་རྗེས་ལ་ར་ཞབས་ཀྱུ་རུ་བརྒྱབ་སོང་བ། ད་ནང་བཞིན་གྱི་ད་རྗེས་འཇུག་འ་ཡིན་ན། རྗེས་འཇུག་འ་ཡིན་ན་ཟེར་འདི་ལ་ག་རེ། ར་ཞབས་ཀྱུ་རུ་མ་བརྒྱབ་པ་བྱས་ནས་ར་རྐྱང་བརྒྱབ་ཤེས་ན་འགྲིག་གི་རེད། དཔེ་བྱས་ན་ནམ་མཁའི་བྱ། འ་འོག་བྱ་བྱ་ཟེར་ཞོར་ར་ནམ་མཁའ་ལ་བྱ་ཟུག་གི་ཟེར་དོ། འོ་འདི་ལ་ང་ཚོས་ཀྱི་ཨ་ནི་རེ་ར་དེ་རྒྱག་སྙིང་བྲོ་འདུག་ན་ཨ་ནི་ང་ཚོ་འདི་བྱས་འདི་ག་འ་དེ་ཕར་ཕྱིས་ནས། འ་དེ་ཕར་ཕྱིས་རོ། འ་དེ་ཕྱིས་ཨ་ནི་ལམ་སང་ཤར་རྒྱག་ཁོ་ར་ག་རེ་རྒྱག་རེད་ཞུ་དུས་ཅིག་རྗེས་འཇུག་རྒྱག་རེད། འདུག་བྱར་ཟེར་དོ། འོ་ད་འདིའི་སྐབས་སུ་ར་འདི་རྗེས་འཇུག་རེད་ཟེར་ན་འདིའི་སྐབས་སུ་རྗེས་འཇུག་མ་རེད། ར་དེ་ག་རེ་རེད་ཟེར་ན་ག་རེ་ལ་དོན་གྱི་ཕྲད་རེད། རེད་བ། ད་ལ་དོན་གྱི་ཕྲད་དེ་སུ་སོང་བྱར་ཟེར་དོ། འོ་ད་འདི་ང་ཚོ་ག་རེ་རྗེས་འཇུག་འ་ཡོད་མཁན་འདི་གི་དཔེ་བརྗོད་འདི་ཡིན་ད། ད་རྗེས་འཇུག་འ་མེད་མཁན་གྱི་དཔེ་བརྗོད། རྗེས་འཇུག་མེད་མཁན། རྗེས་འཇུག་མེད་མཁན་བྱས་ན་དེ་ལ་ཡང་བསྐྱར་ང་ཚོ་ག་རེ་ར་བརྒྱབ་ན་འགྲིག་པ་རེད། ར་ཞབས་ཀྱུ་རུ་བརྒྱབ་ན་འགྲིག་པ་གསུང་གི་རེད། དཔེ་བྱས་ན་ང་ཚོ་འདི་བྱོས་ད་ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ་ཡིན་ན་ཆ་ཞབས་ཀྱུ་ཆུ་དེ་ལ་རྗེས་འཇུག་མི་འདུག་ཨ། ད་རྗེས་འཇུག་མེད་པ་སོང་ཙང་འདིའི་སྐབས་དུ་རྗེས་འཇུག་མེད་དུས་ཙམ་ནས་ཨ་ནི་ག་རེ་རྗེས་འཇུག་འདི་གི་རྗེས་ལ་མེད་པ་འདིའི་རྗེས་ལ་ཚེག་རྒྱག་གི་ཡིན་ན། ཚེག་རྒྱག་པ་མེད་མི་རྒྱག་ག་རེ་རྒྱག་ས་རྒྱག་དགོས་རེད་ཟེར་ནས་ར་ཞབས་ཀྱུ་རུ་རྒྱག་མི་འདུག་ར་རྒྱག་ས་ཡོད་མ་རེད། དུ་ཞིག་བྱེད་ཡ་ཡོད་མ་འདི་བྲིས་ན་ནོར་ས་རེད་ཟེར་ར། ཆུ་ར་ཟེར་དུས་ཀ་དོན་དག་ལོགས་ཀ་འགྲོ་གི་རེད་བ། བྱས་ཙང་དེ་ལ་ཚེག་རྒྱག་པའི་ཚེ་ལ་ག་རེ་རྒྱག་དགོས་ཟེར་ན་ར་ཞབས་ཀྱུ་རུ་བྲིས་དགོས། ཆུ་རུ་ཟེར་དུས་ཟེར་བ་འདུག་སེ་བྲིས་ཆོག་གི་རེད། ད་དེ་འདྲའི་གི་ཆ་ཞབས་ཀྱུ་ཆུ་དེ་ལ། ཆ་ཞབས་ཀྱུ་ཆུ་ད་ག་རང་དེ་ལ་ང་ཚོ་ཆ་ཞབས་ཀྱུ་ཆུ་འདུག་བྱས། དེའི་རྗེས་ལ་ཚེག་མ་རྒྱག་པ་ཡིན་ན། ཚེག་མ་རྒྱག་པ་ཡིན་ཟེར་ན་ཨ་ནི་གཞི་ནས་ང་ཚོ་ག་རེ་བྲིས་ཆོག་གི་རེད་ཟེར་དུས་ར་བྲིས་ཆོག་གི་རེད། ཆུ་རུ་ཟེར་ལེགས་འདུག་བ་དེ། འོ་ད་འདི་ང་ཚོ་གི་ཡ་དེ་ང་རང་ཚོ་ཡང་སྡེ་ཚན་གཅིག་འདུག་ཟེར་རེད། སྡེ་ཚན་གཅིག་འདུག་ཟེར་རེད། ད་ང་ཚོ་ཕྲད་འདི་ནང་གྲངས་ཀ་རྒྱག་ཡིན་ད། ཕྲད་ནང་ག་རེ་ག་རེ་ཕྱིན་ཚར་སོང་། གྲངས་ཀ་རྒྱག་ཡིན་ད། ཕྲད་ནང་ག་རེ་རྒྱག་སོང་ཟེར་ན་ད་ར་ཕྱིན་ཚར་སོང་། ཕྲད་ཀྱི་ནང་ལོགས་ནས། ར་ཕྱིན་ཚར་སོང་། རུ་ཕྱིན་ཚར་སོང་། ད་ག་རེ་ལྷག་འདུག་ཞུས་ཤིང་ཕྲད་བདུན་གྱི་ནང་ནས་ན་དང་ལ་དེ་གཉིས་ལྷག་སོང་ང་། ན་དང་ལ་དེ་གཉིས་ལྷག་སོང་ང་། བྱས་ཙང་ན་དང་ལ་དེ་གཉིས་རྗེས་འཇུག་ལ་ལྟོས་དགོས་ཀྱི་མ་རེད། ན་དང་ལ་དེ་གཉིས་ག་རེ་རེད་ཞུས་ཤིང་ནས་རང་དབང་ཅན་རེད། རྗེས་འཇུག་ན་དང་རྗེས་འཇུག་ན་དང་རྗེས་འཇུག་ལ་དེ་རང་དབང་ཅན་རེད། བྱས་ཙང་ཁོ་ན་ལ་གཉིས་བྱོས་རོགས། འོ་ན་ལ་གཉིས་དེ་ག་རེ་རེད་ཞུས་ཤིང་འདིར་ད། ན་དང་ལ་དེ་གཉིས་ཀར་རང་དབང་ཅན་རེད། ཁོ་རང་ག་བ་རྒྱབ་སོང་ན་འགྲིག་བསྡད་གོ་བརྗོད་སོང་ང་། ཨོ་ཁེ། རང་དབང་ཅན་ཟེར་ད། འོ་ད་རང་དབང་ཅན་དེ་རེད། ན་ལ་གཉིས་དེ། ད་རྣམ་དབྱེ་འགྲོ་དུས་ཟེར་ནས་ཨ་ནི་རྣམ་དབྱེ་ག་ཟེར་འདི་གཉིས་ཟེར་འགྲོ་དུས་ད་ན་ལ་གཉིས་འཇུག་གི་མ་རེད་ཟེར་འདྲ་མི་འདུག་ཤེས། དེ་མ་ཡིན་པ་གི་ན་དང་ལ་དེ་གཉིས་རང་དབང་ཅན་རེད། དཔེ་བྱས་ན་ང་ཚོ་འདི་དེའི་གི་ཚབ་ས་ག་ཟེར་ན་ས་ཞབས་ཀྱུ་སུ་དེའི་ཚབ་ལ་ལ་རྒྱབ་ཤེས་ན་འགྲིག་རེད། དཔེ་བྱས་ན་ཕྱོགས་ལ། ཕྱོགས་སུ། རོ། ད་ག་ཞིག་ཕྱོགས་ན། ན་བརྒྱབ་ན་འགྲིག་གོ་རེད། ལ་བརྒྱབ་ན་འགྲིག་གོ་རེད། ཕྱོགས་ལ། ཕྱོགས་ན། ཕྱོགས་སུ། ཆོས་ལ། ཆོས་སུ། ལག་ཏུ། ལག་ན། ལག་ལ། རྒྱབ་ཏུ། རྒྱབ་ན། རྒྱབ་ལ། འོ་འདི་ག་རེ་ན་དང་ལ་འདི་གཉིས་ག་བ་རྒྱབ་ཤོད་ན་འདུག་ཁོ་ཁ་ནས་སྐད་ཆ་བཤད་དུས་ཟེར་འདི་ག་རེ་བརྗོད་བདེ་བོ་འདུག་ན་ཨ་ནི་ཁོ་ག་རེ་ཚང་མ་ལ་ག་ཐོབ་བདེ་གོ་ཚོ་ཁོ་ག་རེ་རང་དབང་ཅན་ཟེར་ལ་རེད། འོ་ཡ། བྱས་ཙང་། ད་རིང་གི་ང་ཚོ་གི་ལ་དོན་གྱི་ནང་ལོགས་ནས་རིམ་པ་དང་པོ་དེ་འདི་ཡིན་ད། རིམ་པ་དང་པོ་དེ་འདི་ཡིན་ད། བྱས་ན་ད་ཁྱེད་ཚོ་སློབ་ཕྲུག་ཚོ་གིས་ཨ་ནི་ང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ད་དེའི་ཉི་མ་གཅིག་མཚམས་བཞག་ཡ་རེད། ཉི་མ་གཅིག་སློབ་སྦྱོང་འདི་བས་སྦྱང་ཡ་རེད། དེ་གཅིག་སྦྱང་། ཉི་མ་གཅིག་ལ་དེ་གཅིག་སྦྱང་མཚམས་བཞག་དེ་རིང་ང་ཚོ་ག་རེ་སྦྱང་གི་འདུག་ཟེར་ན། ཉི་མ་དང་པོ་དེ་ངས་ད་ལྟ་ཆུ་ཚོད་1་ནང་ལ་ཁྲིད་ཡ་དེ་ཁྱེད་རང་ཚོ་མར་ཉི་མ་གསུམ་བཞི་ལ་དབྱེ་བ་ཕྱེ་དགོས་པ་རེད་ད། བྱས་ཙང་ངས་ཆུ་ཚོད་1་ལ་ཁྲིད་དེ་ཁྱེད་རང་ཚོ་ཉི་མ་གསུམ་བཞི་ལ་དབྱེ་བ་ཕྱེ་དགོས་པ་སུ་ཉི་མ་དང་པོ་དེ་འདི་བར་དུ་ཡིན་ད། ཁྱེད་རང་ཚོ་རང་སྦྱོང་བྱས་དེ་རུ་བ། དེ་རིང་གི་མར་སྐད་ཆ་དེ་ཉན་དེ་ནས་མཚམས་བཞག་ཨ་ནི་འདི་ལ་བསྐྱར་དུ་བསྐྱར་དུ་བསམ་བློ་བཏང་རོགས། མི་གཞན་དག་གིས་ག་རེ་ག་རེ་གསུང་གི་འདུག་ཨ་ནི་རྒན་ཟེར་ན་ར་སློབ་ཁྲིད་གནང་མཁན་གཞན་དག་ཚོ་ག་རེ་གསུང་གི་འདུག་དེབ་ནང་ལོགས་ག་རེ་གསུང་གི་འདུག་ཨ་ནི་ཕན་ཚུན་གྲོས་བསྡུར་བྱས་ནས་གྲོས་བསྡུར་བྱས་ནས་ག་རེ་དགོས་འདུག་དེ་ཚོ་ཚང་མ་སློབ་སྦྱོང་བྱས་རེད། བྱས་ཙང་ཉི་མ་གཅིག་ད་ག་རང་ལ་བཏང་རེད། འདི་ནང་ལོགས་ལ་དོན་གྱི་གོ་དོན་ག་རེ་འདུག་ལ་དོན་གྱི་རྩ་བ་ག་རེ་འདུག་རྩ་བའི་ནང་ལོགས་ལ་ཚིག་རྐང་སོ་སོ་གི་སྟེང་ག་རེ་བསྟན་གྱི་འདུག་དཔེ་ཆ་འདིའི་འགྲོས་བྱས་ན་ལ་དོན་གྱི་ཕྲད་གྲངས་དང་ཕྲད་ངོས་འཛིན་བསྟན་གྱི་འདུག་རིམ་པ་གཉིས་པ་དེ་གི་ལ་དོན་གྱི་དོན་སྦྱོར་བསྟན་གྱི་འདུག་དེ་ནས་མར་དེ་རིམ་པ་གསུམ་པ་དེ་གི་ཨ་ནི་སྒྲ་སྦྱོར་བསྟན་གྱི་འདུག་འོ། བྱས་ན་ད་དུས་ད་ཚང་མ་དཔེ་བརྗོད་བྱས་ན་འདུག་བྱས་དེ་ལ་ཉི་མ་གཅིག་བཏང་ཡ་རེད། དེ་མཆན་ཡག་པོ་ཅིག་བཟོས་རོགས། མཆན་ཡག་པོ་ཅིག་བཟོས་ནས་ཉི་མ་གཅིག་དེ་རིང་ངས་འགྲེལ་བཤད་རྒྱག་དེ་ནང་ལོགས་ནས་ཁྱེད་རང་ཚོ་ག་རེ། ཆུ་ཚོད་1་གི་ནང་ལོགས་ནས་ལས་ཀ་དང་པོ་དེ་འདི་ཡིན་ད། ཚན་པ་དང་པོ་དེ་འདི་ལ་ཉི་མ་གཅིག་བཏང་ཡིན་ད། བྱས་ཙང་ངས་དེ་ལ་འགྲེལ་བཤད་ཞུ་ཡས་དེའི་ནང་ལོགས་ནས་ཚན་པ་དང་པོ་འདུག་བྱས། ད་ང་ཚོ་གཞི་ནས་དོན་སྦྱོར་སྒང་ལ་འགྲོ་གི་ཡིན་ད། དོན་སྦྱོར་སྒང་ལ་འགྲོ་གི་ཡིན་ད། དོན་སྦྱོར་སྒང་ལ་འགྲོ་གི་ཡིན་ད། བྱས་ཙང་དོན་སྦྱོར་སྒང་ལ་འགྲོ་དགོས་ཡོད་སོང་ཙང་གནས་སྐབས་རིང་ལ་ངས་འདི་ནང་ལ་ག་རེ་བྲིས་པ་དེ་ཆ་ཚང་ཅིག་མར་ང་ཕྱིས་བཞག་གི་ཡིན་ད། ཕྱིས་བཞག་གི་ཡིན་ད། འདུག་སེ་ང་ཚོ་དོན་སྦྱོར་སྒང་ལ་འགྲོ་གི་ཡིན་ད། རིམ་པ་དང་པོ་ང་ཚོ་གི་དོན་སྦྱོར་འདུག་བ། དོན་སྦྱོར་ནང་ལ་རྣམ་དབྱེ་གཉིས་པ་དང་བཞི་པ། དེ་རིང་ང་ཚོ་སློབ་སྦྱོང་བྱས་དེ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་རྣམ་དབྱེ་གཉིས་པ་ཨ་ནི་རྣམ་དབྱེ་བཞི་པ། འོ་དེ་གཉིས་གཉིས་དེ་ང་ཚོ་དེ་རིང་སློབ་སྦྱོང་བྱས་ཡིན་ད། ཨོ་ཁེ། ད་དེ་ང་ཚོ་ཉི་མ་དང་པོ་དེ་སྦྱང་དགོས་དེ་བྱས་རོགས། ད་དེ་ང་ཕྱིས་བཞག་གི་ཡིན་ད་ཕ། འདུག་སེ་འགྲིག་པ་བྱས་རོགས། ད་རྣམ་དབྱེ་གཉིས་པའི་གི་ཟེར་ན་ར་དོན་དག་ག་རེ་ག་རེ་གསུང་གི་འདུག་རྣམ་དབྱེ་གཉིས་པ། ད་ང་ཚོ་རྣམ་དབྱེ་གཉིས་པ་འགྲོ་ག་སོང་ད་ཁྱེད་ཚོ་དགོངས་པ་བཞེས་ན་ཨ། རྣམ་དབྱེ་གཉིས་པ་འདིའི་སྔོན་ནས་རྣམ་དབྱེ་གཉིས་པ་ཟེར་དེ་དེ་འདྲས་ཀྱི་གོ་མྱོང་ཡོད་ན། རྣམ་དབྱེ་གཉིས་པ་ཟེར་ན་ག་འདྲས་ཅིག་ལ་ཟེར་གི་འདུག་རྣམ་དབྱེ་གཉིས་པ་དེ་རེད་བ། ཨོ་དེ་ཀློག་དེབ་ཀྱི་ཁྱེད་རང་ཚོ་མདུན་ལ་ཀློག་དེབ་ཡོད་པ་འདྲ་བོ་བྱས་ན་ཀློག་དེབ་དེ་ནང་ལོགས་གཟིགས་དང་། ཀློག་དེབ་ནང་ལ་ག་རེ་གསུང་གི་འདུག་རྣམ་དབྱེ་གཉིས་པ་དེ། ད་ཀློག་དེབ་དེ་ག་ཚོད་ངས་ཞུས་ཚར་ཡིན། རྣམ་པ་ཚོ་ལ་ཤེས་རིག་གི་དྲ་རྒྱ་ནས་མར་ཕབ་ལེན་བྱས་ཡོད་རེད་ཟེར་བ། ཨོ་འདི་ནང་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་12་བར་དུ་ཡོད་ཡོད་པ་རེད། ཨོ་དེ་ནས་ཁྱེད་རང་ཚོ་ཕབ་ལེན་བྱས་པ་འདྲ་བྱས་ན་ཨ་ནི་ག་རེ་ཀློག་དེབ་ཏག་ཏག་རག་གི་རེད། ཕ་ནས་རོ་སོ་སོ་གི་ལག་ཐོག་ཁ་པར་ཡིན་ན་རེད། གློག་ཀླད་ཡིན་ན་རེད། ག་བ་ཡིན་སོང་ན་ལྟ་ཆོག་ཆོག་ཞིག་རག་འགྲོ་གི་རེད། ཨོ་ཡ། ཡ། ད་ང་ཚོ་རིམ་པ་གཉིས་པ་དེ་སྒང་ལ་འགྲོ་གི་ཡོད་ད། རིམ་པ་གཉིས་པ་དེ། ལ་དོན་གྱི་ནང་ལོགས་ནས་ལ་དོན་གྱི་དོན་སྦྱོར། ལ་དོན་འདི་ལ་ང་ཚོ་གི་ལ་དོན་ནང་ལ་དོན་སྦྱོར་ག་ཚོད་ཡོད་ཟེར་དུས་དང་པོ་འདི་ཨ་ནི། རྣམ་དབྱེ་གཉིས་པ་ཡིན་ད། རྣམ་དབྱེ་གཉིས་པ། ལ་དོན་གྱི་དོན་སྦྱོར་ག་ཚོད་ཡོད་ཟེར་ན་དོན་སྦྱོར་ལྔ་ཡོད་ར། དོན་སྦྱོར་ལྔ། འོ་དོན་སྦྱོར་ལྔ་ཡོད་པའི་ནང་ལ་དང་པོ་འདི། རྣམ་དབྱེ་གཉིས་པ་ཡིན་ད། རྣམ་དབྱེ་གཉིས་པ། འོ་ལགས་སོ། རྣམ་དབྱེ་གཉིས་པ། བྱས་ཙང་ད་རྣམ་དབྱེ་གཉིས་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་ས་རེད་ཡ། ཁྱེད་རང་ཚོ་གོ་མྱོང་མཁན་ཚོ་ཡིན་ཟེར་ན་དགོངས་པ་བཞེས་ཨ། རྣམ་དབྱེ་གཉིས་པ་ཡིན་ད། ད་རྣམ་དབྱེ་གཉིས་པའི་གི་དེ་ཡིན་ད། ང་ཚོའི་བརྗོད་གཞི་འདི་ཀློག་དེབ་ནང་ལ་ཡོད་པ་སོང་ཙང་ཁོ་ག་རེ་རྣམ་དབྱེ་གཉིས་པ་རང་ཡིན་ད། རྣམ་དབྱེ་གཉིས་པ་བྱས། རྣམ་དབྱེ་གཉིས་པ་དེ་ང་ཚོའི་བརྗོད་གཞི་དེ་བྱས། ཡ་གྲོགས་པོ་ཚོ་རྣམ་དབྱེ་གཉིས་པའི་གི་མིང་ག་རེ་རེད་གསུངས་དང་། སོ་སོ་ཉན་གྱི་འདུག་རྣམ་དབྱེ་གཉིས་པའི་མིང་ག་རེ། དྲན་གྱི་འདུག་རྣམ་དབྱེ་གཉིས་པའི་མིང་ག་རེ། ཨོ། བྱས་ཙང་། རྣམ་དབྱེ་གཉིས་པའི་གི་མིང་དེ་ང་ཚོ་རྣམ་དབྱེ་གཉིས་པ་ཟེར་ལབ་དུས་ཙ་ནས། ཁོ་རང་གི་བང་རིམ་བྱས་ནས་བཏགས་བཞག་པ་དེར་ཁ་སང་ངས་འགྲེལ་བཤད་ཞུས་པ་དེར་ད་འཛིན་གྲྭའི་ནང་ལོགས་ང་ཚོ་འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་འཛིན་གྲྭ་གསུམ་པ་ཟེར་ལབ་ཀྱི་འདུག་བ། འོ་དེ་ནང་བཞིན་ཁོ་རེ་རྣམ་དབྱེ་བདུན་ཡོད་པའི་རྣམ་དབྱེ་བདུན་ནམ་བརྒྱད་ཡོད་པའི་ནང་ལོགས་ནས་ཁོ་བང་རིམ་བྱས་ནས་སྤྲད་བཞག་པའི་གི་དང་པོ་གཉིས་པ་གསུམ་པ་ཟེར་དེ་ལབ་པ་རེད། ད་ན་རྣམ་དབྱེ་སོ་སོ་སོ་ལ་མིང་རེ་རེ་ཡོད་རེད་བ། འཛིན་གྲྭ་དང་པོ་དེ་བཀྲ་ཤིས་རེད། འཛིན་གྲྭ་གཉིས་པ་དེ་སྒྲོལ་མ་རེད་ཟེར་ལབ་པ་ནང་བཞིན་རེད་བ། འོ་རྣམ་དབྱེ་དང་པོའི་གི་མིང་འདི་རེད། རྣམ་དབྱེ་གཉིས་པའི་མིང་འདི་རེད། རྣམ་དབྱེ་གསུམ་པའི་མིང་འདི་ཟེར་རེད་བ། བྱས་ན་རྣམ་དབྱེ་དང་པོ་ངོ་ཙམ་སྟོན་པ་རྣམ་དབྱེ་གཉིས་པ་དེ་ག་རེ་རེད་ཟེར་དུས་མིང་དེ་ག་རེ་ལས་སུ་བྱ་བ་རེད་ད། རྣམ་དབྱེ་གཉིས་པ། ལས་སུ་བྱ་བ་ཟེར་ལ་རྣམ་དབྱེ་གཉིས་པའི་མིང་འདི་རེད། འོ། དེ་གཉིས་པ་ཟེར་དེ་ཁོ་རང་གི་བང་རིམ་དེ་མིང་འདི་བྱས། ལས་སུ་བྱ་བ་ཟེར་དེ་རྣམ་དབྱེ་གཉིས་པ་ཁོ་རང་གི་ག་རེ་མིང་འདི་རེད། ད་ང་ཚོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་གོ་དོན་ཡིན་ད། གོ་དོན་ཡིན་ད་གོ་དོན། རྣམ་དབྱེ་གཉིས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ལས་སུ་བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། འོ་འདི་ཡིན་ད། བྱས་ཙང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ན་ང་ཚོ་ག་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། འདི་ཡིན་ད། ད་ཀློག་དེབ་གཞིར་བཟུང་བྱས་པ་ན། ང་རང་ཚོ་གི་དེ་འདྲ་ཀློག་དེབ་ཀྱི་ནང་ལོགས་དེ་རྣམ་དབྱེ་གཉིས་པའི་གི་གོ་དོན་དེ་ག་འདྲ་ཅིག་ཡོད་ཟེར་དུས་ཙ་ནས་རེད་བ། དེ་འདྲ་ཞིག་ཡོད་དེ། བྱ་བའི་ཡུལ་དུ། བྱ་བའི་ཡུལ་དུ་བྱ་བ་བྱེད་པ། གཙོ་བོར་སྟོན་པའི། གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ། རྣམ་དབྱེ་ཞིག་ལ་ཟེར། འོ་ད་ང་ཚོ་ཀློག་དེབ་ཀྱི་ནང་འདི་ཡོད་རེད། བྱ་བའི་ཡུལ་དུ་བྱ་བ་བྱེད་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་འདི་ཡོད་རེད། ཡ་ད་འདི་ཡིན་ན། འདི་ང་ཚོའི་གི་གོ་དོན་གཅིག་བྱས། ད་ཁྱེད་ཚོ་གི་རྣམ་དབྱེ་གཉིས་པ་སྦྱང་དགོས་ཚུལ་གྱི་བྱ་བའི་ཡུལ་དུ་བྱ་བ་བྱེད་པ་གཙོ་བོར་སྟོན་པའི་གི་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ཟེར་འདིའི་གི་གོ་དོན་འདིའི་གི་ཐོག་ནས་རྣམ་དབྱེ་གཉིས་པ་དབུ་ཚུགས་དགོས་ན་འདི་ཡང་ང་ཚོའི་གི་ཐབས་ལམ་གཅིག་བྱས། ད་ཡང་། ང་ཡང་བསྐྱར་གོང་ནས་ཀློག་དེབ་ཀྱི་ནང་ལ་མ་ཡིན་པ་གི་རྣམ་དབྱེ་གཉིས་པ་གི་གོ་དོན་གཞན་དག་ཅིག་འབྲི་གིན་གདའ། རྣམ་དབྱེ་གཉིས་པ་གི་གཞན་དག་ཅིག་འབྲི་གིན་གདའ་རོ། ཨ་ནི་རྣམ་དབྱེ་གཉིས་པ་དཔེར་བརྗོད་བཀོད་དུས་ཙ་ནས་ཁྱེད་གཉིས་འདི་ཚོ་ག་བ་ནས་གོ་བསྡད་འདུག་རོ། འོ་དེ་ནས་ཁྱེད་ཚོ་གཟིགས་ཀྱིན་ཟིན་གདའ། ད་ང་ཚོ་དཔེར་བརྗོད་གཉིས་གོ་དོན་གཉིས་པ་ཅིག་སྤྲད་ཀྱིན་གདའ། གོ་དོན་གཉིས་པ་འདི་ང་ཚོ་གོ་དོན་དང་པོ་དེ་ཡིན་གདའ། ད་གོ་དོན་གཉིས་པ་ཅིག་སྤྲད་ཀྱིན་གདའ། གོ་དོན་གཉིས་པ་དེ་འདུག་ཟིན་གདའ། བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བ་དེ། བྱ་བ་དེ། བྱ་ཡུལ་ལ་ཐད་ཀར་ གནོད་པའམ། ཐད་ཀར་གནོད་པའམ། གནོད་མེད་ཧ་མི་གོ་བ། མི་གོ་བའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ། ཨ་ནི་གཉིས་པ་ལས་སུ་བྱ་བ་ཟེར་ཞིག་ལ། ཨ་ནི་ཟེར་ཟིན་ད་ལས་སུ་བྱ་བ་ཟེར་ཟེར་དེ་བཀོད་དགོས་བྱ་རོ། འོ་ད་རིམ་པ་གཉིས་པ་དེ་འདྲ་ཞིག་ཡོད་ད། ང་ཚོས་ཀྱི་འདི་རྣམ་དབྱེ་གཉིས་པ་གོ་དོན་གཉིས་པ་དེ་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བ་དེ་བྱ་ཡུལ་ལ་ཐད་ཀར་གནོད་པའམ་ཟེར་ཟེར་ནས་ཁྱད་ཆོས་དང་པོ་དེ་བྱས། ཁྱད་ཆོས་དང་པོ་དེ་བྱས། ཁྱད་ཆོས་དང་པོ་དེ་བྱས་རོ། ཁྱད་ཆོས་གཉིས་པ་དེ་ག་རེ་འདུག་ཟེར་ན་གནོད་པའམ་གནོད་མེད་ཧ་མི་གོ་བའི། འོ་ད་ང་ཚོས་ཀྱི་དཔེར་བརྗོད་གཉིས་འདུག་སེ་འགྲོ་གིན་གདའ། བྱས་ཙང་ད་ལྟ་འདིའི་ནང་ལོགས་ང་ཚོས་ཀྱི་དཔེར་བརྗོད་བཀོད་དུས་ཟེར་ན་ལ་དོན་གྱི་གོ་དོན་དེ་ལ་གཉིས་ཡོད། རིམ་པ་གཉིས་ཡོད་ནས་ང་གཉིས་པ་དེ་གཞི་བཟུང་འགྲེལ་བཤད་བརྒྱབ་འགྲོ་གིན་འདུག་བ། བྱས་ཙང་བྱ་བའི་ཡུལ་ལ་བྱ་བ་བྱེད་པ་གང་ཞིག་ཟེར་དུས་ཟེར་དེ་གཉིས་གཉིས་ཆ་གཅིག་པ་གཅིག་རྐྱང་རེད། རྣམ་དབྱེ་གཉིས་པ་ཡི་ལས་སུ་བྱ་བ་ཡིན་ན་བྱ་བའི་ཡུལ་དུ་བྱ་བ་བྱེད་དགོས་རེད། བྱ་བའི་ཡུལ་དུ་བྱ་བ་བྱེད་པ་ཟེར་དུས་ཟེར་ན་ག་རེ་ཞུ་དགོས་རེད་ཟེར་ན། ཡུལ་གང་ཡང་རུང་བ་ཞིག་ཏུ་ས་ཆ་གང་ཡང་རུང་བ་ཞིག་ཏུ་ལས་ཀ་ཅིག་བྱེད་དགོས་ཀྱི་རེད། བྱེད་པ་པོ་གཅིག་གིས་བྱེད་རོགས། བྱེད་པ་པོ་གང་ཟག་གཅིག་གིས་ལས་ཀ་ཅིག་བྱེད་དགོས་ཀྱི་རེད། དེ་འདྲས་ཀྱི་ལས་ཀ་ཅིག་བྱས་པ་དེ་ཆ་བཞག་བྱ་བའི་ཡུལ་དུ་བྱ་བ་བྱས་པ་གང་ཞིག་འོ་དེ་ལབ་རེད། བྱ་བའི་ཡུལ་བྱེད་པ་པོ་ཞིག་གིས་བྱ་བའི་ཡུལ་ཅིག་ཏུ་བྱ་བ་ཅིག་བྱས་པ་ཆ་བཞག་ད་དེ་བྱ་བ་དེ་བྱེད་པའི་སྐབས་སུ། ལས་ཀ་དེ་བྱ་བ་དེ། རོ། བྱ་བ་དེ། ལས་ཀ་དེ། ལས་ཀ་དེ། བྱ་ཡུལ་དེ་ལ་ཐད་ཀར་གནོད་སྐྱེལ་མཁན་ཅིག་ཡིན་དགོས་ཀྱི་རེད་ཟེར་ལབ་རེད། ཡང་མིན་ན་གནོད་སྐྱེལ་མཁན་མིན་ཟེར་ན་བྱ་བ་དེ། བྱ་བ་དེ་བྱ་བའི་ཡུལ་དེ་ལ་གནོད་ཀྱི་ཡོད་དང་གནོད་ཀྱི་མེད་ཧ་མི་གོ་བ་ཅིག་དགོས་ཀྱི་རེད་ཟེར། འོ་དེ་འདྲས་ཅིག་འདུག་ན་ཨ་ནི་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་ཟེར་ནི་རྣམ་དབྱེ་གཉིས་པ་ཞིག་ལབ་ཀྱི་རེད་ཟེར། ཡ་ད་རྣམ་དབྱེ་གཉིས་པ་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། རྣམ་དབྱེ་གཉིས་པའི་དཔེར་བརྗོད་བཀོད་དུས་ཟེར་ན་ང་ཚོ་ལ་དཔེར་བརྗོད་མི་འདྲ་བ་གཉིས་སླེབས་ཀྱི་འདུག་བ། བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་ཞིག་དང་། གནོད་དང་མ་གནོད་ཧ་མ་གོ་ཞིག་འདུག་བ། བྱས་ཙང་ང་དཔེར་བརྗོད་དེ་བགོ་བཤའ་བརྒྱབ་ནས་ས་ཆ་འདུག་བགོ་བཤའ་བརྒྱབ་ཟིན་ནས་ཕྱེད་ཀ་ཕྱེད་ཀ་བཀོད་མཁན་ད། དང་པོ་དེ་ང་ཚོ་འདི་ཡིན་ད། བྱ་བའི་ཡུལ་ལ་ཐད་ཀར་གནོད་པ་དེ་ཡིན་ད། དཔེར་བརྗོད་དང་པོ་དེ་ང་ཚོ་འདི་ལ་བྱ་ཡུལ་ལ་ཐད་ཀར་གནོད་པ་དེ་ཡིན་ད། དཔེར་བརྗོད་གཉིས་པའི་སྐབས་སུ་རྣམ་དབྱེ་གཉིས་པའི་དཔེར་བརྗོད་འགྲོ་གི་ད་ང་ཚོ་དེ་ནས་ང་ཚོ་ར། བྱ་ཡུལ་ལ་ཐད་ཀར་གནོད་པ་དེ་ཡིན་ད། བྱ་བའི་ཡུལ་ལ་ཐད་ཀར་གནོད་པ་དེ་ཡིན་ད། བྱ་བའི་ཡུལ་ལ་ཐད་ཀར་གནོད་པའི་གི་དཔེར་བརྗོད་དེ་ཡིན་ད། ང་ཚོ་ད་ནི་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་འགྲོ་གི་ད། དཔེར་བརྗོད། དཔེར་བརྗོད། ཨོ་ཁེ། བྱས་ཙང་ང་ཚོ་ངས་ནག་པང་དེ་ཚོ་ཕྱེད་ཀ་འདྲ་ཞིག་འདུག་སེ་བཏང་གི་ད། ཕྱེད་ཀ་བཏང་ཟིན། དང་པོ་འདི་ནང་ལ་ང་ཚོ་བྱ་བའི་ཡུལ་ལ་ཐད་ཀར་གནོད་པ་དེ་གི་དཔེར་བརྗོད་དེ་འགྲོ་གིན་ད། ཨོ་ཡ། ད་བྱ་བའི་ཡུལ་ལ་ཐད་ཀར་གནོད་པའི་གི་དཔེར་བརྗོད་ཟེར་དུས་ཟེར་ནས་བྱེད་པ་པོ་ཞིག་གིས་བྱ་བ་བྱེད་ཀྱི་འདུག་ན་ཨ་ནི་བྱ་བ་དེ་བྱ་བའི་ཡུལ་དེ་ལ་གནོད་དགོས་ཀྱི་རེད། ཕར་ཕྱོགས་དེ་ལ་ག་རེ་བྱ་བའི་ཡུལ་དེ་ལ་གནོད་དགོས་ཀྱི་རེད། ད་བྱེད་པ་པོ་ཁོ་རང་ལ་ཁྱད་པར་ག་རེ་འགྲོ་གི་ཡིན་ན་འགྲོ་གི་མེད་ན་རེད་རོ། འོ་བྱ་བའི་ཡུལ་དེ་ལ་གནོད་འགྲོ་མཁན་ཅིག་དགོས་ཀྱི་རེད། དེ་འདྲའི་གནོད་ཀྱི་འདུག་ན་ཨ་ནི་དེ་ལ་ང་ཚོ་ག་རེ་རེད་ཟེར་དུས་ཟེར་ནས་རྣམ་དབྱེ་ག་རེ་གཉིས་པ་ལས་སུ་བྱ་བ་ཞིག་ལབ་ཀྱི་རེད་ཟེར་ལབ་རེད། ད་འདི་གི་དཔེར་བརྗོད་འགྲོ་བཞིན་དུ་དཔེ་བཞིན་དེ་ལས་ཟེར་ད་ང་ཚོས། ཤིང་ལ་སྟ་རེ་བརྒྱབ་ཟེར་བྲིས་ན། ཤིང་ལ་སྟ་རེ་བརྒྱབ་ཟེར་དུས་ཟེར་ནས་ལ་དོན་གྱི་ཕྲད་འདི་རེད། ལ་དོན་གྱི་ཕྲད་འཇུག་ས་འདི་ག་རེ་རེད་ཟེར་ན་བྱ་བའི་ཡུལ་འདི་རེད། འདི་བྱ་བའི་ཡུལ་འདི་རེད། བྱ་བའི་ཡུལ་འདི་རེད། བྱ་ཡུལ་འདི་རེད། བྱ་བའི་ཡུལ་འདི་ལ་ལས་ཀ་ག་རེ་བྱས་པ་རེད་ཟེར་ནས་སྟ་རེ་བརྒྱབ་པ་རེད། བརྒྱབ་པའི་གི་ལས་ཀ་དེ་བྱས་པ་རེད། བྱས་ཙང་། སྟ་རེ་བརྒྱབ་པ་འདི་ལ་བརྟེན་ཟེར་ནས་སྟ་རེ་བརྒྱབ་པ་འདི་ལ་བརྟེན་ནས་བྱ་བའི་ཡུལ་དེ་ཤིང་འདི་ལ་ཐད་ཀར་གནོད་འགྲོ་གི་རེད། ཁོ་ག་རེ་འཚར་ལོངས་བྱེད་ལ་ཕན་འདུག་ག་གནོད་འགྲོ་གི་རེད། ཤིང་སྡོང་དེ་མར་ཤི་འགྲོ་གི་རེད། ཤིང་སྡོང་དེ་ཆད་འགྲོ་གི་ཡོད་སོང་ཙང་དེ་ང་ཚོ་ག་རེ་རེད་ཟེར་ནས་བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་གྱི་དཔེར་བརྗོད་འདི་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོ་དཔེར་བརྗོད་གཉིས་པ་འགྲོ་བྱས་ན་ག་རེ་འདི་འགྲོ་བྱས་ན་ང་ཚོ་ད་ཁྱི་ཡིན་ད། ཁྱི་ལ་རྡོ། ཁྱི་ལ་རྡོ་བརྒྱབ་ཟེར་ན། འོ་དེ་འདྲ་སྐབས་སུ་དེ་ག་ད་ཚིག་གཉིས་ཆ་བརྒྱབ་ཟེར་དེ་ཆགས་སོང་། ཁྱད་པར་ཞིག་མི་འདུག་ཡ། ཨོ་ཁེ། ང་ཚོས་ཀྱི་འདི་བརྒྱབ་པ་དེ་བྱ་བ་རེད། ཁྱི་དེ་བྱ་བའི་ཡུལ་དེ་རེད། ཁྱི་ལ་ག་རེ་བརྒྱབ་རེད། རྡོ་བརྒྱབ་པ་རེད། ཁྱི་ལ་རྡོ་བརྒྱབ་པའི་གི་བྱ་བ་འདི་གི་ཁྱི་དེ་ལ་ཕན་ཐོགས་རེད་གནོད་སྐྱེལ་རེད་ཟེར་ནས་ཁྱི་དེ་ལ་གནོད་ཡོད་རེད། གནོད་ཡོང་སོང་བྱ་བའི་ཡུལ་ལ་ཐད་ཀར་གནོད་པའི་གི་དཔེར་བརྗོད་དེ་རེད། རེད་བ། བྱས་ཙང་། བྱ་བའི་ཡུལ་ལ་ཐད་ཀར་དཔེར་བརྗོད་གནོད་མཁན་དེ་ང་ཚོ་གི་ཁྱི་ལ་རྡོ་ཟེར་ན་དཔེ་བྱས་ན་ཤིང་ལ་སྟ་རེ་བརྒྱབ། ཨ་ནི་ག་རེ་ཁྱི་ལ་རྡོ་ཟེར་ན་རོ་རྡོ་བརྒྱབ་ཟེར་རོ། རྟ་ལ་དཔེ་བྱས་ན་ང་ཚོ་གི་ད་ཟེར་ན་རྒྱུག་པ་གཞུས་ཟེར་ལབ་ཀྱི་ན་རེད། ཨ་ནི་ག་རེ་ཟེར་ན་རོ་ཕྲུ་གུ་ལ་ལམ་སྟོན་ནོར་བ་བྱས་ཟེར་ག་རེ་ལབ་ཀྱི་ན་དེ་ཚོ་ཚང་མ་ག་རེ་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་རེད། བྱས་ཙང་དེ་འདྲའི་གི་དཔེར་བརྗོད་རྒྱག་སྟངས་གཅིག་འདུག་བ། ད་དེ་དཔེར་བརྗོད་འདི་ཐུང་ཐུང་དེ་རེད། དེ་འདྲའི་གི་དཔེར་བརྗོད་རྐྱང་རྐྱང་བྲིས་ནས་དཔེར་བརྗོད་50་60་བྲིས་པ་ཡིན་ཟེར་ན་ད་ང་ཚོ་སྐད་ཡིག་གི་རྩལ་ལ་དེ་ག་ཟིག་གི་ཕན་ཐོགས་ཨ་ཡོང་དྲན་གྱི་འདུག་རེད་བ། ཙང་། གལ་སྲིད་ང་ཚོ་ཁྱེད་རང་ཚོ་དངོས་གནས་ཁོ་རང་ང་ཚོ་གི་རྣམ་དབྱེ་གཉིས་པ་འདི་ཨ་ནི་ག་རེ། དེ་འདྲ་ཟེར་ན་སློབ་སྦྱོང་བྱེད་པའི་མཉམ་དུ་ལ་ཨ་ནི་སོ་སོའི་གི་འབྲི་རྩལ་ཡར་རྒྱས་འགྲོ་ཡ་ལ་ཨ་ནི་ང་ཚོ་བེད་སྤྱོད་བཏང་གི་ཡིན་ན་ད་རྣམ་དབྱེ་གཉིས་པ་གི་དཔེར་བརྗོད་དེ་རྒྱག་སྟངས་དེ་དེ་འདྲ་མ་རེད། དེ་ལ་ཡང་ཨ་ནི་ང་ཚོ་ག་རེ་སྐད་ཆ་གང་ལ་དེའི་གི་སྐད་ཆ་གང་ལ་སྐད་ཆ་ཁ་ཤས་བཤད། དེའི་གི་རྗེས་ལ་སྐད་ཆ་ཁ་ཤས་བཤད། དེ་མ་ང་ཚོ་གི་སྒྲུང་འདྲ་བོ་བཟོས་ནས་ག་རེ་དུམ་མཚམས་བཟོ་ཅིག་ག་རེ་བྲིས་ཐུབ་མཁན་འདྲ་བྱུང་ན་ཨ་ནི་གཞི་ནས་ང་ཚོ་རྣམ་དབྱེ་གཉིས་པ་ག་རེ་སྦྱང་བའི་གི་ཕན་ཐོགས་ཡོད་རེད་ད། བྱས་ཙང་ད་དཔེ་ཆ་བཞག་ན་ང་ཚོ་འདི་གཉིས་ནང་གང་རུང་བ་ཅིག་མ་ག་རེ་ཕྲན་བུ་རིང་བ་བྲིས་ཡིན་ད། དཔེར་བརྗོད་ད་ག་རང་རེད། དཔེར་བརྗོད་ད་ག་རང་ང་ཚོ་རིང་དུ་བཏང་ཡིན་ད། ད་འདི་ང་ཚོ་ཤིང་ལ་རྡོ་རྒྱག་ཟིན་སྟ་རེ་རྒྱབ་བྱས་ཏེ་ང་ཚོ་དཔེར་བརྗོད་འདི་བསྐྱར་དུ་ང་ཚོ་གི་མ་རིང་པོ་འདྲ་ཅིག་བྲིས་ཀྱི་ཡིན་ན་དཔེར་བརྗོད་རྒྱག་གི་ཡིན་ན་རིང་པོ་འདྲ་དེ་འདྲ་འདྲ་རྒྱག་ད། དཔེ་བྱས་ན་ང་ཚོ་འདི་ཟིན་རོ། དེ་འདྲའི་འགྲོ་བཞིན་ལྟར་ད། ཁོར་ཡུག་ཟེར་བ། ཁོར་ཡུག་གི། ཁོར་ཡུག་གི་ཆེད། ཁོར་ཡུག་གི་ཆེད། ཞི་མི་རྣམས། ཞི་མི་རྣམས་ཀྱིས། ཞི་མི་རྣམས་ཀྱིས་ལོ་མང་ཟ་ འབད་བརྩོན། ཆེན་པོས་ལྗོན་ཤིང་། ལྗོན་ཤིང་མང་པོ་འདེབས་འཛུགས་བྱས་པས། ཤིང་ལ། ཤིང་ལ། བཀྲ་ཤིས་ཀྱི་སྟ་རེ་བརྒྱབ་ནས་གཅོད་ཀྱི་འདུག་འོ་འདུག་བྱས་ན་ང་ཚོས་ག་རེ། ཟེར་ན། འདུག་བྱས་ན་ང་ཚོས་ཀྱི་བྲིས་པ་འདྲ་བྱས་ན། ད་འདི་ནང་ལ་ག་རེ་སླེབས་ཀྱི་འདུག་ཞུས་ཟེར་ནས་རེད་བ། དཔེ་བྱས་ན་ང་ཚོས་ཀྱི་འདི་ནང་ལ་ཤིང་ལ་སྟ་རེ་བརྒྱབ་ཟེར་དེ་གི་ཚིག་དེ་རང་ཆགས་ཡོད་དེར་དེ། ཤིང་ལ་སྟ་རེ་བརྒྱབ་དེ་འདུག་བ། རེད་བ། ད་ཡིན་ནའང་དང་ཚིག་ད་ག་རང་ང་ཚོས་ཀྱི་ཤིང་ལ་སྟ་རེ་བརྒྱབ་ཟེར་དེ་ཚིག་དེ་ང་ཚོས་ཕྲན་བུ་རིང་དུ་བཏང་ཟེར་ནས་ནི་ང་ཚོ་ག་རེ་སླེབས་ཀྱི་འདུག་ཞུས་ཟེར་ནས་རེད་བ། དཔེ་བྱས་ན་འདི་འདྲ་ཞིག་སླེབས་ཀྱི་འདུག་བ་དེ། ཟེར་ན་ར་ཁོར་ཡུག་གི་ཆེད་ཨ་ནི་གཞིས་མི་རྣམས་ནས་གཞིས་ཆགས་ཀྱི་མི་རྣམས་ཀྱིས་ལོ་མང་ནས་འབད་བརྩོན་ཆེན་པོ་བྱས་ནས་ཨ་ནི་ལྗོན་ཤིང་འདེབས་འཛུགས་བྱས་པ་དེ་ཚོ་ཨ་ནི་བཀྲ་ཤིས་ཀྱིས་སྟ་རེ་བརྒྱབ་ནས་གཅོད་ཀྱི་འདུག་ཟེར་གྱི་རེད་བ། བྱས་ཙང་ཤིང་ལ་སྟ་རེ་བརྒྱབ་ཟེར་དེ་ང་ཚོས་ཀྱི་དཔེར་བརྗོད་དེ་ཐུང་ཐུང་བྱས་ན་དེ་རེད། དེ་ལས་ཅུང་ཟད་རིང་ང་འབྲི་གི་འདྲ་བྱས་ན་དེ་འདྲ་ཅིག་རེད་འགྲོ་གི་རེད་ད། འོ་ད་ང་ཚོས་དེ་འདྲ་ཅིག་འགྲོ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། བྱས་ཙང་ཁྱེད་རང་ཚོ་གི་བྱ་བའི་ཡུལ་ལ་ཐད་ཀར་ཨ་ནི་ག་རེ་ཟེར་ན། གནོད་འགྲོ་མཁན། ཤིང་སྡོང་ལ་སྟ་རེ་བརྒྱབ་པ་དེ་ལ་བརྟེན་ནས་ཤིང་སྡོང་ལ་ཐད་ཀར་གནོད་འགྲོ་གི་ར། འོ་དེ་འདྲ་གི་དཔེར་བརྗོད་རྒྱག་དུས་ད་དཔེར་བརྗོད་དེ་འདྲ་རྒྱག་དགོས་རེད། དཔེར་བརྗོད་འདི་མ་ཡིན་པ་དེ་འདྲ་འགའ་ཤས་ཤིག་བརྒྱབ། ཨ་ནི་ད་འདི་དེ་རྗེས་འཇུག་འདིའི་རྗེས་ལ་དེ་ཕྲད་དེ་རྒྱག་དགོས་རེད་འདུག་ཟེར་དེ་ཕྲན་བུ་ངེས་ཤེས་སྐྱེ་གི་དང་ད་དངོས་གནས་ཀྱི་སྐད་ཡིག་གི་རྩལ་འགྲོ་ཡ་ལ་དཔེར་བརྗོད་རྒྱག་དེ་འདི་རེད་ད། བྱས་དུས་ང་ཚོ་ག་རེ་བྱ་བའི་ཡུལ་ལ་ཐད་ཀར་ག་རེ་གནོད་པའི་གི་དཔེར་བརྗོད་འདི་རེད་ད། ད་ང་ཚོ་རིམ་པ་འདི་དང་གཉིས་པ་འདི་དང་། འདི་ནོ་ག་རེ། གནོད་མིན་ཧ་མི་གོ་དེ་ཡིན་ད། བྱ་ཡུལ་ལ་གནོད་མིན་ཧ་མི་གོ་དེ་ཡིན་ད། བྱ་ཡུལ་ལ་གནོད་མིན། གནོད་མིན་ཧ་མི་གོ་བ། བྱ་ཡུལ་ལ་གནོད་མིན་ཧ་མི་གོ་བ་དེ་འདྲ། གནོད་ཀྱི་ཡོད་གནོད་ཀྱི་མེད་དེ་ག་རེ་ཧ་མ་གོ་བ་དེ་གི་དཔེར་བརྗོད་ཡིན་ད། བྱ་ཡུལ་ལ་གནོད་ཀྱི་ཡོད་དང་ག་རེ་གནོད་ཀྱི་མེད། འོ་ད་གནོད་མིན་ཧ་མ་གོ་གི་དཔེར་བརྗོད་དེ་ཡིན་ད། བྱས་ཙང་དཔེར་བརྗོད་ཅིག་བཀོད་དགོས་རེད། དཔེར་བརྗོད་བཀོད་དུས་ཟེར་ནས་བྱ་བ་ཅིག་བྱེད་པ་པོ་ཅིག་གིས་བྱ་བ་བྱེད་དགོས་རེད། བྱ་བ་བྱས་པ་དེ་བྱ་བའི་ཡུལ་ལ་གནོད་ཀྱི་ཡོད་ཕན་ཐོགས་ཀྱི་ཡོད་ཧ་མ་གོ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་ཟེར། དེ་འདྲའི་གི་རིགས་ག་ཚོད་ཡོད་པ་དེ་ཚང་མ་རྣམ་དབྱེ་གཉིས་པ་ཡིན་གསུངས་པ་རེད། ད་དེའི་སྐབས་སུ། ལྟ་ས་དེ་ག་པར་ལྟ་དགོས་ཟེར་ན་བྱ་བའི་ཡུལ་རང་ལ་ལྟ་ཡ་རེད་མ་གཏོགས་སྐོར་ར་བརྒྱབ་ཟེར་ནས་བྱེད་པ་པོ་ལ་ཚུར་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་ལྟ་ཡ་ཡོད་མ་རེད་ད། བྱས་ཙང་ཁོ་ག་རེ་བྱ་བའི་ཡུལ་ཁོ་རང་ལ་ལྟ་དགོས་པ་རེད་ད། དཔེ་ཆ་བཞག་དཔེ་བྱས་ན་ང་ཚོ་གི་འདི་འདྲ་བྱས་ན་རོ། ལྷོ་ཕྱོགས། ལྷོ་ཕྱོགས་སུ། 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 ཕྱིན། ད་ནང་བཞིན་དཔེ་བྱས་ན། བོད་ལ་བཏང་ཟེར་བཞིན། ཡང་མིན་ན་བོད་དུ་བཏང་། ཡང་མིན་ན་བོད་ལ་བཏང་། འོ་ད་དེ་ཚོ་འདྲ་ཅིག་ཟེར་ན། དཔེ་བྱས་ན། ལྷོ་ཕྱོགས་དེ་བྱ་བའི་ཡུལ་དེ་རེད། ཕྱིན་པ་དེ་བྱ་བ་དེ་རེད། ལྷོ་ཕྱོགས་དུ་ཕྱིན་པའི་གི་བྱ་བ་བྱས་པ་འདི་ལ་བརྟེན་ནས་ལྷོ་ཕྱོགས་ལ་ཕན་ཐོགས་ཡོད་རེད། གནོད་སྐྱེལ་ཡོད་རེད་ཟེར་ན་ཧ་གོ་གི་མ་རེད། ལྷོ་ཕྱོགས་སུ་ཕྱིན་ཟེར་ལབ་མ་གཏོགས་ཕྱིན་ནས་ཕ་གིའི་ནང་ལ་ལྷོ་ཕྱོགས་ལ་གནོད་སྐྱེལ་ཡོད། ཕྱིན་ནས་ལྷོ་ཕྱོགས་ཀྱི་ཡུལ་དེ་ལ་ཕན་ཡས་ཀྱི་བྱ་བ་ཅིག་བྱས་ཡོད་ཧ་གོ་གི་མེད་པ་སོང་ཙང་དེ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་རྣམ་དབྱེ་གཉིས་པ་ཡིན་གསུངས་པ་རེད། ད་ག་ནང་བཞིན་གྱི་བོད་ལ་བཏང་ཟེར་ན་ཁོ་བོད་ལ་བཏང་བ་རེད་དེ། བཏང་བྱ་བ་དེ་བཏང་པའི་གི་བྱ་བ་རེད། བོད་ལ་བཏང་པ་རེད། ཁོ་བོད་ལ་ཕྱིན་པ་རེད། བོད་ལ་སླེབས་པ་རེད། ནང་ད་བཏང་ཚར་བའི་གི་རྗེས་ལ་བོད་ལ་ཕན་ཐོགས་ཡས་ཀྱི་བྱ་བ་ཅིག་བྱས་ཡོད། བོད་ལ་གནོད་ཡས་ཀྱི་ལས་ཀ་ཅིག་བོད་ཀྱི་ཡུལ་ལ་གནོད་ཡས་ཀྱི་ལས་ཀ་བྱས་ཡོད། ཕན་ཐོགས་བྱས་ཏེ་ཧ་གོ་ཐུབ་ཀྱི་མེད་པ་སོང་ཙང་ཨ་འདི་ག་རེ་ཟེར་ཕྱིན་ཡང་བསྐྱར་ག་རེ་རྣམ་དབྱེ་གཉིས་པ་ཡིན་ཟེར་ལ་རེད། བྱས་ད། དེ་འདྲའི་སློབ་ཚན་འབྲི་དུས་ཚེ་ནས་རིགས་གཅིག་གིས་དེ་འདྲས་ཀྱི་བྱ་བའི་ཡུལ་ལ་གནོད་ཀྱི་ཡོད་ན་འགྲོ། གནོད་ཀྱི་མེད་ན་ནི་ཕན་ཐོགས་ཡོད་ཀྱི་ན་ག་རེ་ཕན་ཐོགས་ན་དེ་འདྲས་ཞིབ་ཚགས་པོ་སྦྱངས་ནས་ཕན་ཐོགས་ཡ་གང་ཡང་མི་འདུག་བ་ཟེར་ཅིག་དེ་འདྲས་ཀྱི་བསམ་ཚུལ་སྐྱེ་སྲིད་ཀྱི་རེད་བ། བྱས་ཙང་། སུམ་ཅུ་པ་ཟེར་དེ་དངོས་པོའི་གནས་ལུགས་གཏན་ལ་ཕབ་པ་ཡིན་པ་སོང་ཙང་ང་ཚོས་ག་རེ་དཔེ་དེ་ཕྲད་རེ་རེ་གི་རྗེས་ནས་འདུག་སེ་དཔྱད་པ་བྱས་སོང་། འདིའི་དོན་དག་ག་རེ་སྟོན་གྱི་འདུག་འདིའི་དོན་དག་ག་རེ་སྟོན་གྱི་འདུག་འདིའི་དོན་དག་ག་རེ་སྟོན་ཞིབ་ཚགས་པོ་ཅིག་འགྲོ་དགོས་པ་རེད། འདི་ང་ཚོའི་གི་ག་རེ་སུམ་ཅུ་པ་གི་བསྟན་བྱ་གཙོ་བོ་དེ་རེད། ད་འདི་བེད་སྤྱོད་བཏང་སོང་ནས། ཨ་ནི་ག་རེ་བཟོ་དགོས་པ་རེད་ཟེར་ན། བྲིས་རྩལ་ཡར་རྒྱས་འགྲོ་ཡ་ལ་ད་ང་ཚོ་དཔེར་བརྗོད་དེ་འདྲ་འདྲ་བོ་དེ་འདྲ་བཀོད་དགོས་པ་རེད། དེབ་ཡང་ཡང་ཡང་ཀློག་ཟེར་ནས་ཕྲད་རེ་རེ་འདིའི་དོན་དག་ག་རེ་སྟོན་གྱི་འདུག་བསམ་བློ་བཏང་། འདིའི་དོན་དག་ག་རེ་སྟོན་གྱི་འདུག་བསམ་བློ་བཏང་། བཏང་བ་ནང་བཞིན་གྱི་བྲིས་དགོས་པ་རེད། ཡང་ནས་ཡང་ནས་བྲིས་དགོས་རེད། ཨ་ནི་བྲིས་རྩལ་ལ་ཕན་ཐོགས་དགོས་རེད་ད། བྱས་ད་ང་ཚོས་དཔེར་བརྗོད་རྒྱག་སྟངས་བཀོད་སྟངས་གཅིག་འདི་ཡིན་ན། དེ་ལས་ང་ཚོས་དཔེར་བརྗོད་ཅུང་ཟད་ཅིག་ང་ཚོས་ག་རེ་ཏོག་ཙམ་མར་ང་ཚོས་ག་རེ་རིང་ང་འདྲ་བོ་ཅིག་བཀོད་ཀྱི་ཡིན་ན་རེད་ད། དཔེར་བརྗོད་རིང་ང་ཅིག་བཀོད་ཀྱི་ཡིན་ཟེར་ན་དཔེར་བརྗོད་དེ་རིང་དུ་བཏང་གི་ད་ང་ཚོ། ད་ ད་དཔེ་ཅིག་བྱས་ན་ང་ཚོ་ལྷོ་ཕྱོགས་སུ་ཕྱིན། ད་གིན་འདི་དང་པོ་དེ་ང་ཚོ་དཔེ་བརྗོད་བཀོད་ཤག་ད་གཉིས་པ་དེ་ཀུན་ད་བོད་ལ་བཏང་ཟེར་བཞིན་ད། བོད་ལ་བཏང་ཟེར་བཞིན་འདུག་བ། དེ་ང་ཚོ་གི་དཔེར་བརྗོད་དེ་རིང་དུ་བཏང་མཁན་ད་བོད་ལ་བཏང་། དཔེ་བྱས་ན། དེ་འདྲ་ཅིག་ཡིན་ད། ང་ཚོའི་རྒན་ལགས་ཀྱིས་རོ། གསང་བའི་ལམ་ནས་དོན་གྲུབ་བོད་ལ་བཏང་བའི་རྒྱུ་མཚན་གང་ཡིན་ལོ་རྒྱུས་རྗེས་ལ་ང་ཚོས་ཤེས་བྱུང་ཟེར། ད་འདི་རེད། རེད་བ། དེ་ནང་ལ་དོན་གྲུབ་བོད་ལ་ག་ཟེར་བོད་ལ་བཏང་ཟེར་ཚིག་དེ་ཡོད་རེད། བོད་ལ་བཏང་ཟེར་ཚིག་དེ་རང་འཇགས་རེད། ཤེས་སོང་ང་། ད་བོད་ལ་བཏང་ཟེར་ནས་བོད་ལ་ཕན་ཐོགས་ཐུབ་པའི་ལས་ཀ་བྱས་ཡོད། གནོད་སྐྱེལ་བའི་ལས་ཀ་བྱས་ཡོད། ག་རེ་མེད། ད་ལྟ་ང་ཚོ་ཚིག་འབྲུ་རིང་པོ་དེ་བྲིས་པའི་ནང་དང་ང་ཚོ་གལ་ཀུ་ཤེས་ཐུབ་པ་མ་རེད། ཡིན་ནའང་དང་དོན་གྲུབ་བོད་ལ་བཏང་ཟེར་དེ་གི་ཚེ་ནས་གང་ལ་སྐད་ཆ་ག་རེ་འདུག་རེད་བ། ང་ཚོའི་རྒན་ལགས་ཀྱིས་གསང་བའི་ལམ་ནས་དོན་གྲུབ་བོད་ལ་བཏང་བའི་གི་རྒྱུ་མཚན་གང་ཡིན་ལོ་10འི་རྗེས་ལ་ང་ཚོས་ཤེས་སོང་ཟེར་དུས་ཚེ། ལོ་10སྔོན་ནས་རྒན་ལགས་ཀྱིས་དོན་གྲུབ་བོད་ལ་བཏང་ཚར་རེད། ཡིན་ན་ཁོའི་གནས་ལུགས་ག་རེ་ཡིན་མིན་དེ་ལོ་10གི་རྗེས་ལ་ཤེས་སོང་ཟེར་ཞུ་རོགས། འོ་དེ་ཚོ་ང་ཚོ་ག་རེ་གང་ལ་སྐད་ཆ་གཏད་ཟེར། འོག་ལ་སྐད་ཆ་གཏད་ཟེར། རྣམ་དབྱེ་གི་དཔེར་བརྗོད་འདི་རེད་དེ་གོ་རེད། བོད་ལ་བཏང་ཟེར་འདི་རེད། བོད་ལ་བཏང་ཟེར་བཏང་སའི་ཡུལ་དེ་བོད་རེད། བཏང་བ་དེ་བྱ་བ་རེད། བོད་ལ་བཏང་བ་བརྟེན་ནས་དོན་གྲུབ་ཀྱིས་བོད་ལ་ཕན་ཐོགས་པའི་གི་བྱ་བ་བྱས་ཡོད། གནོད་སྐྱེལ་བའི་བྱ་བ་བྱས་ཡོད་ཅེས་ཁྱེད་སྐུ་ཅིག་ག་རེ་ཧ་གོ་ཐུབ་མི་འདུག་བ། བྱས་ཙང་། དེ་འདྲའི་གི་ང་ཚོ་གི་དཔེར་བརྗོད་ཅིག་བཀོད་ཐུབ་ཀྱི་འདུག་ན་ཨ་ནི་ད་དཔེར་བརྗོད་དེ་ང་ཚོ་ག་རེ་ཕན་ཐོགས་ཡོང་གི་རེད་ད། བྱས་ཙང་ད། དེ་དུས་དེའི་སྐབས་སུ་བྱ་བའི་ཡུལ་ལ་ཐད་ཀར་གནོད་འགྲོ་མཁན་གྱི་དཔེར་བརྗོད་བཀོད་ཡོད་རེད། དེའི་ནང་ལོགས་ལ་ག་རེ་བྱ་བའི་ཡུལ་ལ་གནོད་ཀྱི་ཡོད་ཕན་ཐོགས་ཀྱི་མེད་ཧ་གོ་མ་གོ་གི་དཔེར་བརྗོད་བཀོད་དགོས་རེད་ད། བྱས་ད། དེ་གཉིས་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་སོང་ནས་སྤྲེལ་སྤྲེལ་བཏང་སོང་ནས་རེད་བ། བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་དང་གནོད་མེད་ཧ་མ་གོ་གི་ཡང་བསྐྱར་དུ་ག་རེ་དཔེར་བརྗོད་གསུམ་པ་ཅིག་ག་རེ་རིང་པོ་བྱས་བྲིས་ཡོད་དེ་གོ་རེད་བ། བྱས་ཙང་འདུག་བྱས་ནས་ང་ཚོས་ཀྱི་སློབ་ཚན་གྲོལ་འདུག་ཟིན་ད། བྱས་ཙང་ད་རིང་ངས་འདི་འདྲ་འཆར་གཞི་གཞིར་བཟུང་བྱས་ན་ང་ཚོ་ག་རེ། རྣམ་དབྱེ་བཞི་པ་དེ་ཡང་འགྲོ་ཐུབ་ན་བསམ་ས་རེ་བྱུང་རེད་བ། བྱས་ཙང་ང་ཚོས་ཀྱི་དེ་རིང་རྣམ་དབྱེ་བཞི་པ་དེ་འགྲོ་གི་མེད། འུ་ཐུག་གིན་དུ་འགྲོ་གི་མེད། དེ་རིང་ད་ཨ་བ་ཚོ་གི་ལས་ཀ་དང་པོ་དེ་དེ་ཉིན་སྔོན་ནས་འགྲེལ་བཤད་ཞུས་ཚར་ཡིན། ལ་དོན་གྱི་གོ་དོན། ལ་དོན་གྱི་རྩ་བ། ལ་དོན་གྱི་སྒྲ་སྦྱོར། ཨ་ནི་ལ་དོན་གྱི་དོན་སྦྱོར་ག་རེ་ཡིན་མིན་དེ་ཚོ་ག་རེ་གཙང་མ་གཙང་རྐྱང་ཅིག་ངེས་པ་བྱས་ནས་ཉི་མ་གཅིག་བཏང་སོང་ནས་ཁྱེད་ཚོས་ག་རེ་ཉི་མ་གཅིག་བཏང་ནས་སློབ་སྦྱོང་བྱེད་རོགས་གྱིས་འབོད་སྐུལ་དེ་བྱས། ད་རིམ་པ་གཉིས་པ་དེ་ག་རེ་འགྲོ་གི་ཡོད་ཟེར་དུས་བྱས་ནས། ཨ་ནི་ག་རེ། རྣམ་དབྱེ་གཉིས་ཟེར་ལ་དོན་གྱི་དོན་སྦྱོར་གྱི་ནང་ལོགས་ནས་དང་པོ་དེ་རྣམ་དབྱེ་གཉིས་པ་ཡིན་པ་སོང་ཙང་། ད་རྣམ་དབྱེ་གཉིས་པའི་ཐོག་ལ་སྦྱང་དགོས་རེད། བྱས་ཙང་རྣམ་དབྱེ་གཉིས་པའི་གི་མིང་ག་རེ་འདུག་སྔོན་མ་མ་མཁྱེན་པ་བྱས་ན་ག་རེ་ཤེས་པ་བྱེད་བྱེད་རོགས། འོ་ད་ལྟ་ཤེས་བསྡད་མཁན་བྱས་ན་འདི་ག་རེ་བསྐྱར་དུ་ག་རེ་དྲན་སྐུལ་བཏང་། དེ་ནས་རྣམ་དབྱེ་གཉིས་པའི་གི་གོ་དོན། རེད་བ། རྣམ་དབྱེ་གཉིས་པའི་གོ་དོན་དེ་ལ་མ་འདྲ་མ་འདྲ་ཡོད་པ་འདུག་བ། ད་དེ་ཚོ་ནས་གང་རུང་བ་ཅིག་ཁྱེད་ཚོ་ག་བློ་འཛིན་བཏང་ཡ་རེད་བ། ཤེས་པ་བྱེད། གོ་དོན་བྱེད། གོ་དོན་དེ་ཕྱིན་ཚར་བའི་རྗེས་ལ་ད་དཔེར་བརྗོད་བཀོད་དུས་བྱས་ནས་རྣམ་དབྱེ་གཉིས་པ་ལ་དཔེར་བརྗོད་བཀོད་དགོས་ན་ང་ཚོ་ཁག་མི་འདྲ་བ་གཉིས་རག་ཡོང་གི་རེད། རེད་བ། གཉིས་རག་ཡོང་གི་རེད། བྱས་ཙང་གཉིས་པ་དེ་ལ་མིང་བཏགས་ཀྱི་འདུག་ན་ཁོ་ག་རེ་བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་ཅིག་དང་བྱ་བའི་ཡུལ་ལ་ག་རེ་གནོད་དང་མ་གནོད་ཧ་མ་གོ་ཞིག་སླེབས་ཀྱི་རེད། བྱས་ཙང་བྱ་བའི་ཡུལ་ལ་གནོད་མཁན། བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་ཞིག་འདུག་བ། དེ་འདྲས་ཀྱི་དཔེར་བརྗོད་ཞིག་འདུག་དེ་ཚོ་ཚང་མ་སྦྱངས་དེའི་རྗེས་ལ་བྱ་བའི་ཡུལ་ལ་གནོད་མཁན་རྐྱང་རྐྱང་ཅིག་གི་དཔེར་བརྗོད་ཅིག་དེ་འདྲས་ཁོ་རང་རྐྱང་རྐྱང་དཔེར་བརྗོད་བཀོད་ནས་དཔེར་བརྗོད་བཀོད་ནས་དཔེར་བརྗོད་དང་པོ་དཔེར་བརྗོད་གཉིས་པ་དཔེར་བརྗོད་གསུམ་པ་ཟེར་དུམ་མཚམས་ཀྱི་ནང་ལ་དུམ་མཚམས་ནང་ལ་བཀོད་ཟེར་ནས་ཉི་མ་གཅིག་བཏང་ཡ་རེད། འདི་བཏང་སོང་དེ་འདྲས་ཀྱི་དཔེར་བརྗོད་རྐྱང་རྐྱང་ཅིག་བཀོད་དེ་དུས་བྱས་ནས་ད་དག་ཆ་སླེབས་འགྲོ་གི་རེད། ཡིག་གཟུགས་སླེབས་འགྲོ་གི་རེད། ཚིག་གི་དོན་དག་སླེབས་འགྲོ་གི་རེད། ཕྲད་ཀྱི་སྦྱོར་སྟངས་སླེབས་འགྲོ་གི་རེད། དེ་ཚོ་ཚང་མ་ཁྱེད་ཚོ་དགོངས་པ་བཞེས་སོང་ནས་འདི་ཆ་ཚང་ལ་ཁྱེད་ཚོ་ག་རེ་ཉི་མ་གཅིག་བཏང་སོང་དཔེར་བརྗོད་གང་མང་མང་བཀོད་ཡ་རེད། རེད་བ། དུམ་མཚམས་འདྲ་བོ་དེ་འདྲས། ད་དེ་ནས། ཉི་མ་གསུམ་པ་དེ་ཁྱེད་ཚོ་ག་རེ་བྱ་བའི་ཡུལ་ལ་གནོད་དང་མི་གནོད་ཧ་མ་གོ་གི་དེ་ལ་བེད་སྤྱོད་བཏང་ཡ་རེད། དེ་ལ་ཉི་མ་གཅིག་བེད་སྤྱོད་བཏང་། ཉི་མ་གཅིག་བེད་སྤྱོད་བཏང་ནས་དེའི་གི་ང་ཚོ་ཡང་དེ་ཁོ་ན་བྱ་བའི་ཡུལ་ལ་གནོད་དང་མ་གནོད་ཟེར་དུས་ཟེར་ནས་ག་འདྲ་ཞིག་ལབ་ཀྱི་འདུག་རེད་བ། འོ་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བ་དེ་བྱ་བའི་ཡུལ་ལ་གནོད་ཀྱི་ཡོད་དང་གནོད་ཀྱི་མེད་དེ་ཧ་མ་གོ་བ་ཞིག་གོ་གོ། དེ་འདྲ་ཅིག་ལ་རྣམ་དབྱེ་གཉིས་པའི་གི་དེ་བྱ་བའི་ཡུལ་ལ་ག་རེ་གནོད་མིན་ཧ་མི་གོ་བ་ཟེར་དེ་རེད་བ། དེ་གི་དཔེར་བརྗོད་བཀོད། ཡང་དཔེར་བརྗོད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་ང་ཚོ་ག་རེ་དང་པོ་ཐུང་ཐུང་ནང་ལ་བཀོད། དེ་ནས་རིང་དུ་རིང་དུ་རིང་དུ་བཏང་སོང་རིང་པོ་ནང་ལ་བཀོད། དེ་བཀོད་ཚར་བའི་གི་རྗེས་ལ་ཉི་མ་གསུམ་པ་དེ་ལ་ནི་ཁྱེད་ཚོ་ག་རེ། དེ་གཉིས་གཉིས་ཆ་མཉམ་འདྲེས་བཏང་སྤྲེལ་བཏང་སོང་དེ་གཉིས་གཉིས་ཆ་མཉམ་དུ་བསྡོམས་པའི་གི་ཨ་ནི་ག་རེ་དཔེར་བརྗོད་བཀོད་ཡ་འབད་བརྩོན་བྱེད་དགོས་རེད། འོ་འདུག་སེ་ང་ཚོ་གི་ཆེ་དཔེར་བརྗོད་སྦྱང་བར་བྱས་ན་ད་གཞི་ནས་རྣམ་དབྱེ་གཉིས་པ་སྦྱངས་སོང་ནས་ཁྱེད་རང་ག་རེ་དུམ་མཚམས་ནང་ལ་བྲིས་ཐུབ་མཁན་ཆགས་འགྲོ་གི་རེད། བྱས་ཙང་མི་ཚེ་གི་ནང་ལ་བྲིས་ཡས་དེ། བོད་ལ་ཕྱིན་ལྷོ་ཕྱོགས་ཕྱིན་ཟེར་དེ་ཐུང་ཐུང་དེ་བྲིས་ཡ་མ་རེད། མི་ཚེ་ནང་ལ་བྲིས་ཡས་དེ་འདི་བྲིས་དགོས་རེད། གཏོང་ཡིག་ཅིག་འབྲི་དགོས་ན་དེ་འདྲས་ཅིག་འབྲི་དགོས་རེད་བ། གསལ་བསྒྲགས་ཅིག་འབྲི་དགོས་ན་དེ་འདྲས་འབྲི་དགོས། རྩོམ་ཅིག་འབྲི་དགོས་ན་དེ་འདྲས་ཅིག་འབྲི་དགོས་པ་སོང་ཙང་དེ་ལག་བསྟར་དང་མཐུན་པའི་གི་སྦྱོང་བརྡར་ཡིན་པ་སོང་ཙང་ཁྱེད་རང་ཚོས་སྦྱོང་བརྡར་དངོས་གནས་བྱས་ཏེ་འདིའི་ནང་ལ་བྱེད་དགོས་རེད། བྲིས་ཡས་ཅིག་སྒང་ལ་བྱེད་དགོས་རེད། དུམ་མཚམས་ཅིག་གི་ནང་ལ་བྲིས་དགོས་རེད་བ། འོ་ད་འདུག་བྱས་ནས་ང་ཚོས་གི་སྦྱོང་བརྡར་བྱས་འདུག་བྱས་ད་བྱས་ན་དེ་ནས་ངས། ད་རིང་གི་ཨ་ནི་ག་རེ་འཛིན་གྲྭ་དྲུག་པ་ལ་སློབ་ཁྲིད་བྱས་ཏེ་དེ་མཚམས་བཞག་གི་ཡིན། དེ་མཚམས་བཞག་ཨ་ནི་ང་ཚོ་དེ་འདྲ་སྐར་མ་ཟེར་ན་5་10་ཅིག་ཏོག་ཙམ་བར་གསེང་བཞག་འགྲོ་གི་རེད། དེ་ནང་ཁྱེད་རང་ཚོ་ཡིན་ཟེར་ན་ཕར་ཚུར་ག་རེ་གསང་སྤྱོད་ལ་ཕེབས་དགོས་ན་ཕེབས། ཨ་ནི་དེ་ནས་ང་ཚོ་ཚུར་བསྐྱར་ལྡབ་བྱས་ནས་ང་ཚོ་འཛིན་གྲྭ་བདུན་པ་དེ་ཏོག་ཙམ་ལྟ་ཡིན་ད། བྱས་ཙང་དེ་འདྲ་དྲི་བ་ཡོད་མཁན་ཡོད་ཟེར་ན་དྲི་བ་དེ་འདྲ་ང་ཚོ་འདི་ན་ཞོགས་ཀས་ཞོགས་གནང་རོགས་གནང་ཞུ་ཡིན་རེད་བ། འོ་འདུག་བྱས་ནས་ཁྱེད་རང་ཚོ་ཡིན་ད། ད་ང་ཚོ་དེ་རིང་གི་སློབ་ཚན་འདུག་བྱས་ནས་འཛིན་གྲྭ་དྲུག་པ་དེ་དེ་ནས་ཚར་བ་ཡིན། ཨ་ནི་ཐུགས་རྗེ་ཆེ།